ད་ཁ་སང་ང་ཚོ་འདི་ག་རེ་ཟེར་དགོས་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་མན་ངག་བཟང་པོ་བླ་མའི་རྣལ་འབྱོར་འདི་སྒོམ་ཡོང་དུས་སྒང་ལ་སོ་སོས་བརྗོད་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་གོ་འཕང་ཐོབ་ཡས་ལམ་བཟང་པོ་དེ་ཆ་ཚང་ཅིག་འདིའི་ནང་ལ་ཡོད་རེད། ད་དེ་འདྲས་ཡོད་རེད་ཟེར་དུས་སྒང་ལ་ཡང་ཁ་ཤས་ཀྱིས་ལོ་རྒྱུས་དེ་ཚོ་མ་ཤེས་པ་ཡིན་ན་ཐེ་ཚོམ་སྐྱེ་སྲིད་ཀྱི་རེད། ཐེ་ཚོམ་སྐྱེས་ནས་དེ་འདྲས་ད་ཡོད་ན་དེ་འདྲས་ག་པར་ཡོང་གི་རེད་བསམ་བསམ་དེ་རེད། རྒྱུ་མཚན་དེ་ཡི་ཕྱིར་ལོ་རྒྱུས་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་རེད། ལོ་རྒྱུས་ཀྱི་རྣམ་གཞག་དེ་ཚོ་གལ་ཆེན་པོ་ཡིན་པ་སོང་ཙང་སྔ་འགྱུར་བརྒྱུད་པ་གསུམ་ལྡན། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་བརྒྱུད་པ་གསུམ་ཡོད་རེད། སྔ་འགྱུར་བརྒྱུད་པ་གསུམ་ལྡན་རེད། སྔ་འགྱུར་ཆེ་བ་དྲུག་ལྡན་ཟེར། གཞན་ལས་ཀྱང་ཁྱད་པར་དུ་འཕགས་པ་ཆེ་བ་དྲུག་གི་སྒོ་ནས་ཆོས་ལུགས་ག་རེ་ཟེར་དགོས་རེད། བོད་གངས་ཅན་ལྗོངས་ལ་ཆོས་ལུགས་ཆེན་པོ་རྣམ་པ་བཞི། གསར་མ་དང་རྙིང་མ་གཉིས་ཀྱི་ནང་ནས་རྙིང་མ་དེ་གཞན་ལས་ཀྱང་ཁྱད་པར་ཆེ་བ་དྲུག་ལྡན་གྱི་སྒོ་ནས་ཁྱད་པར་དུ་འཕགས་ཚུལ་ཟེར་འོ་དེ་འདྲའི་བཤད་སྲོལ་དེ་འདྲ་ཡོད་རེད། གཙོ་བོ་འདི་སྔ་འགྱུར་ཆེ་བ་དྲུག་ལྡན་དེ་ག་ནས་དར་སོང་བ་རེད། སུས་གསུངས་པ་རེད་ཟེར་སོང་ན། གུ་རུ་རིན་པོ་ཆེ་གི་ཐུགས་ཀྱི་སྤྲུལ་པ་གུ་རུ་ཆོས་ཀྱི་དབང་ཕྱུག་གུ་རུ་ཆོས་དབང་། གཏེར་སྟོན་གྱི་ནང་ནས་ཡོད་ན་མེད་ན་ཅིག་གལ་ཆེ་ཤོས་ཅིག་བརྒྱ་ཕྲག་13་ལ་ཕེབས་པ་རེད་དེ། 13 14། ཀུན་མཁྱེན་ཀློང་ཆེན་དང་འདི་ཚོའི་གི་སྔ་ཙམ་འདུག་པ་ལ། ཀུན་མཁྱེན་ཀློང་ཆེན་གྱི་རྗེས་སུ་འདུག་པ་ལ། ཕལ་ཆེར་ཀུན་མཁྱེན་ཀློང་ཆེན་དང་མཇུག་ཏུ་བ་དུས་མཉམ་སོང་འདྲ་ཡིན་གྱི་རྗེ་ཙོང་ཁ་པ་ཆེན་པོ། དགེ་ལུགས་ཀྱི་དེ་ནི་ག་རེ་ཟེར་དགོས་རེད། བསྟན་པའི་བདག་པོ། ཁོང་གི་སྔོན་ཙམ་འདུག་པ་ཀུན་མཁྱེན་ཀློང་ཆེན། དེའི་སྔོན་ཙམ་འདུག་པ་ལ་གུ་རུ་ཆོས་ཀྱི་དབང་ཕྱུག་འོ་ད་གང་ལྟར་གུ་རུ་རིན་པོ་ཆེ་དང་དབྱེར་མེད་ཡིན་ནི་གི་ཁོང་གི་ཆོས་གཏེར་མ་དེ་ཚོའི་ནང་ལོགས་ལ་སྔ་འགྱུར་ཆེ་བ་དྲུག་ལྡན་ཟེར་མཁན་དེ་ཤུགས་ཆེན་པོ་ཞེ་པོ་གསུངས་བསྡད་ཡོད་རེད། ད་འདི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་དེ་འདྲ་ཆོས་འབྱུང་ལྷ་དབང་གཡུལ་ལས་རྒྱལ་བ་ཟེར་མཁན་དེ་ཚོའི་ནང་ལོགས་ལ་ཡང་དེ་ཚོ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། རྒྱལ་རབས་ལོ་རྒྱུས་དེ་འདྲའི་ནང་ལ་ཡང་མང་པོ་ཡོང་གི་འདུག་གང་ལྟར་ཡང་ལོ་རྒྱུས་ཟེར་མཁན་དེ་ཤེས་སོང་ན། དེ་ཁོའི་གི་གནས་ལུགས་དེ་དོན་དག་དེ་ཧ་གོ་ནས་དེ་དད་པ་ཆེ་རུ་འགྲོ་ཡས་ཀྱི་ཐབས་ཤེས་རེད། འོ་དེའི་ཕྱིར་ནི་ཁ་སང་ང་ཚོ་ལོ་རྒྱུས་དེ་ཚོ་རོབ་ཙམ་ཅིག་བཤད་པ་ཡིན། འོ་རེད། སྔོན་བལ་ཡུལ་དུ་བྱ་རྫི་ས་ལའི་བུ་མོ་བདེ་མཆོག་མ་ལ་རྟ་རྫི་ཕག་རྫི་བྱ་རྫི་ཁྱི་རྫི་དང་བཞིས་བཤོས་པའི་བུ་བཞིར་གྱུར། གྱུར་དུས་མཆོད་རྟེན་བྱ་རུང་ཁ་ཤོར་བཞེངས་ཏེ་སྨོན་ལམ་བཏབ་པའི་ལོ་རྒྱུས་རྣམས་གསུངས་ཏེ་སྦ་མི་ཁྲི་ཤེར། སྦ་མི་ཁྲི་ཤེར། རྡོ་རྗེ་བདུད་འཇོམས། མཆིམས་ཤཱཀྱ་པྲ་བྷ། ཤུད་བུ་དཔལ་གྱི་སེང་གེ་རྣམས་རྒྱ་གར་ལ་མར་གསེར་མང་པོ་ཅིག་བསྐུར་གནང་ནས་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ག་བཏང་གནང་བ་དང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཏང་བ་གཞི་བཟུང་གི་གསེར་གྱི་པ་ཏྲ་རེ་བསྐུར་ནས་རྒྱ་གར་ལ་བརྫངས་ཏེ་དེ་རྣམས་ཀྱི་སློབ་དཔོན་ཆེན་པོ་འོ་ད་རིག་འཛིན་གྱི་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་བོད་ཡུལ་དུ་གཙུག་ལག་ཁང་གི་ས་གཞི་བྱིན་གྱིས་རློབ་པར་འབྱོན་དགོས་པའི་ཞུ་བ་ཕུལ་བས་ཞལ་གྱིས་བཞེས་ཏེ་རིམ་བཞིན་བྱོན་ནས། ད་ཞལ་གྱིས་བཞེས་ནས་གུ་རུ་རིན་པོ་ཆེ་གིས་དང་པོ་གསུང་སྟངས་དེ་དེ་འདྲས་གསུངས་པ་རེད་ཟེར་འདུག་སྦ་མི་ཁྲི་ཤེར་ལ་སོགས་པ་ཁོང་རྣམ་པ་ཚོ་རྒྱ་གར་ལ་མར་ཕེབས་ཡོང་དུས་གང་ན། ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་ཆེན་བོ་དྷི་ས་ཏྭ་ཁོང་རྣམ་པ་ཚོ་གིས་འདི་བཞི་པོ་དེ་བང་ཆེན་དེ་ཚོ་མར་བཏང་ཡོང་དུས་གང་ལ་གུ་རུ་རིན་པོ་ཆེ་རྒྱ་གར་རྡོ་རྗེ་གདན་ལ་བཞུགས་ཡོད་ཟེར་གྱི་འདུག་འོ་དེ་བཞུགས་ཡོང་དུས་ཁོང་ཚོ་ཡ་ནི་མར་བཏང་བ་དང་གུ་རུ་རིན་པོ་ཆེ་འདི་དུས་མཉམ་མཁྱེན་སོང་བ་རེད། ད་ཡ་ནི་མར་བོད་གངས་ཅན་ལྗོངས་དང་འབྲེལ་བ་ཡོད་པ་ཡ་ནི་མར་མི་དེ་འདྲས་གདན་འདྲེན་ཞུ་བ་བཏང་གི་ཡོད་པ་འདི་མཁྱེན་སོང་བ་རེད། མཁྱེན་ཡོང་དུས་གུ་རུ་རིན་པོ་ཆེ་མ་ནི་ཡར་ཕེབས་སོང་བ་རེད། ཁོང་རྣམ་པ་ཚོ་དེ་ལས་བོད་ཀྱི་ས་མཚམས་ལ་མཇལ་བ་རེད་ཟེར་བཤད་སྲོལ་དེ་ཡོད་རེད། ས་མཚམས་ལ་མཇལ་ཡོང་དུས་སྒང་ལ་དེ་ནི་གུ་རུ་རིན་པོ་ཆེ་ལམ་སང་ཁོ་རང་དེ་ནི་ག་ནས་ཡིན་པ་སུ་ཚང་མ་མཁྱེན་ཡོང་དུས་སྒང་ལ་དེ་ནི་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན། མཁན་ཆེན་ཞི་བ་འཚོ། བོད་ཀྱི་འབངས་མི་སེར་ཡོངས་རྫོགས་ཀྱི་ཚབ་ཞུས་བྱས་དེ་ནི་དེ་འདྲའི་ཁྱེད་གདན་འདྲེན་ཞུ་ག་བཏང་སོང་། གསེར་དེ་ཚོ་ག་ཚོད་བསྐུར་བ་དེ་གས་དེ་ཆ་ཚང་ཕུལ་བ་རེད་ཟེར་འདུག་དེ་འདྲའི་ཕུལ་ཡོང་དུས་སྒང་ལ་གུ་རུ་རིན་པོ་ཆེ་གིས་འོ་ད་ཁྱེད་རང་ཚོ་ལ་འདི་མ་གཏོགས་ཕུལ་ཡས་གང་ཡང་ཡོད་མ་རེད་པས། གསུངས་པ་རེད། དེ་གསུངས་དུས་སྒང་ལ་དེ་ནི་ཁོ་ལུས་ངག་ཡིད་གསུམ་དང་བཅས་པ་ཐམས་ཅད་ཁྱེད་རང་ལ་ཕུལ་བ་ཡིན་ཕྱག་འཚལ། འོ་བོད་རྣམས་རྟེན་འབྲེལ་ལེགས་བྱུང་གསུངས་པ་རེད། རྟེན་འབྲེལ་བཟང་པོ་འགྲིག་པ་རེད། གསེར་གཅིག་པུ་གི་འགྲིག་ང་ལ་གསེར་དགོས་ཀྱི་མེད། སྣང་སྲིད་ཐམས་ཅད་གསེར་ཡིན། གསེར་འདི་གས་དེ་བར་སྣང་ཐོག་ལ་དེ་འདྲའི་ས་ལ་ཕར་གཏོར་གནང་བ་རེད་ཟེར་འདུག་གུ་རུ་རིན་པོ་ཆེ་ལ་གསེར་དགོས་ཡ་གང་ཡང་ཡོད་མ་རེད། ཡིན་ནའི་ད་གསེར་འདི་མ་གཏོགས་གང་ཡང་ཡོད་མ་རེད་གསུང་ཡས་འདི་ག་འདྲས་འདུག་བོད་ཀྱི་བློ་དེ་ཚོ་བོད་ཀྱི་མི་དེ་ཚོ་བསམ་བློ་བཏང་སྟངས་ག་འདྲས་འདུག་འོ་འདི་འདྲས་གཟིགས་ཡས་ཆེད་དུ་འདི་གསུངས་པ་རེད། དེ་ཁོ་ནས་ལུས་ངག་ཡིད་གསུམ་འདི་ཕྱག་འཚལ་ནས་ཁྱེད་རང་ལ་ཕུལ་བ་ཡིན་གསུངས་དུས་སྒང་ལ། ཨོ་དེ་དཔེ་མི་སྲིད་རྟེན་འབྲེལ་བཟང་པོ་བྱུང་སོང་། ད་ཁྱེད་རང་ཚོ་ལོག་ཤིག་ཟེར། ང་རིམ་པས་ཕྱིན་ནས་ཡོང་གི་ཡིན་གསུངས། དེ་ནས་ས་མཚམས་ཡར་འཛུལ་བ་ནས་བཟུང་སྟེ་དེ་ནི་གར་སོར་ལྷ་འདྲེ་གདུག་པ་ཅན་འདི་ཚོ་མ་དགའ་ནས་གུ་རུ་རིན་པོ་ཆེ་ལ་གནོད་པ་མང་པོ་སྐྱེལ་ཐབས་ཤེས་དང་གུ་རུ་རིན་པོ་ཆེ་བཀག་ཡས་ཐབས་ཤེས་བཏང་གི་ཡོད། ལྷ་འདྲེ་གདུག་པ་ཅན་འདི་ཚོས། ཨོ་འདི་ཁ་ཐུག་ད་དེ་ཚོ་ཚང་མ་མདོར་བསྡུས་མདོར་བསྡུས་མདོར་བསྡུས་བཤད་པ་རེད། དེ་རྣམས་ཀྱིས་སློབ་དཔོན་བོད་ཡུལ་དུ་གཙུག་ལག་ཁང་གི་ས་གཞི་བྱིན་གྱིས་རློབ་པར་འབྱོན་དགོས་པའི་ཞུ་བ་ཕུལ་བས་ཞལ་གྱིས་བཞེས་ཏེ་རིམ་བཞིན་བྱོན་ཟེར་འདུག་བ། རིམ་པ་བཞིན་མ་ནས་ཕེབས། ལམ་སང་ཁོ་རང་ལྷ་ས་ལ་ཡར་ཕེབས་ཡོད་མ་རེད། བསམ་ཡས་མི་འགྱུར་འདི་གར་སོ་ལྷ་ས་རྩེ་པོ་ཏ་ལ་དོན་ལམ་སང་ཆིབས་བསྒྱུར་གནང་ཡོད་མ་རེད། ལམ་དུ། ད་ཁོང་རྣམ་པ་ཚོ་ཤི་སྟེ་ཡར་ལོག་ཕེབས་པ་རེད། གུ་རུ་རིན་པོ་ཆེ་ཁོ་རེ་དེ་ནི་མ་ནི་ཡར་ལང་ཀ་ལ་ཡར་ཕེབས་ཀྱི་བོད་ཀྱི་ས་ཆ་ལ་འཛུལ་ནས་བརྟན་མ་12ཟེར་བ་དང་། བརྟན་མ་12དེ་ཚོ་ཚང་མ་བོད་གངས་ཅན་ལྗོངས་ཀྱི་སྲུང་མ། གར་སོ་རེད། སྲུང་མ། ཚང་མ་དེ་མཁའ་འགྲོ་མ་ཤ་སྟག་ཅིག་རེད། སྲུང་མ་12བྱས། བསྟན་སྐྱོང་མ་12དང་དགེ་བསྙེན་24ལ་སོགས་པ་བོད་ཡུལ་གྱི་ལྷ་འདྲེ་ཐམས་ཅད་དམ་ལ་བཏགས་ནས་བྲག་དམར་དུ་ཕེབས། འོ་ད་བྲག་དམར་ཀེའུ་ཚང་ཟེར་བོད་གངས་ཅན་ལྗོངས་དེ་ཡིན་ཡ། དེ་ནས་རིམ་པས་བྱས་ནས་ཡར་ཕེབས་པ་རེད་གསུངས། གཙུག་ལག་ཁང་གིས་བཏུད་དེ་ཟེར། བསམ་ཡས་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་། དབུ་རྩེ་རིམ་གསུམ། གླིང་བཞི་གླིང་ཕྲན། ཡག་ཤ་ལྟག་འོག་ཉི་མ་དང་ཟླ་བ། ལྕགས་རི་མུ་ཁྱུད་ཀྱིས་བསྐོར་བ་བཞེངས། འོ་ད་རིམ་པས་བྱས་ནས་མ་ནི་ཡར་ཕེབས། ད་དེ་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལ་འདི་གཞི་བཟུང་གི་ཐོག་ནས་དེ་རྒྱས་ཤིང་རྒྱས་པ་དེ་ཚོ་ནི་རྒྱལ་རབས་ཆོས་འབྱུང་དེ་ཚོ་ནང་ལ་ཡོད་རེད། ད་དེ་མདོར་བསྡུས་རྐྱང་རྐྱང་གསུངས་པ་རེད། དེ་ནས་ཡ་གི་བོད་གངས་ཅན་ལྗོངས་ལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་ཟེར་དུས་ཕ་གི་ལ་ད་དེའི་ཆེད་དུ་གདན་འདྲེན་ཞུས་ཡོད་རེད་བ། ཁོང་ཚོས་གཙུག་ལག་ཁང་བཞེངས་ཡོང་དུས་སྒང་ལ་མཁན་ཆེན་ཞི་བ་འཚོ་གིས་ཞི་བའི་ཐོག་ནས་གནང་ཡོང་དུས་ལྷ་འདྲེ་གདུག་པ་ཅན་དེ་ཚོ་མཚན་མོ་རྡོ་རྡོ་ས་ས་ག་ནས་འཁྱེར་ཡོང་བ་ད་ག་རང་སྐྱེལ་ནས་སང་ཉིན་ད་ག་འགྲོ་དུས་སྒང་ལ་གང་ཡང་ཤུལ་ཙམ་ཡང་ཡོད་མ་རེད། དེ་འདྲའི་མང་པོ་ཆགས་ཡོང་དུས་སྒང་ལ་དེ་ནི་རྒྱལ་པོ་ཐུགས་ཕམ་ནས་དེ་ནི་ག་སོར་ད་ང་ཚོས་འདི་བཞེངས་མ་ཐུབ་པ་རེད་པས། མཁན་ཆེན་བོ་དྷི་ས་ཏྭ་གིས་བྱིན་གྱིས་མ་བརླབས་པ་རེད་པས་ཟེར་དེ་འདྲས་གསུངས། དེ་འདྲའི་རྩ་བ་ཉིད་ནས་མ་རེད། ངས་ཞི་བའི་ཐོག་ནས་འདུལ་ཐུབ་ཀྱི་མ་རེད། ད་དེ་ལྷ་འདྲེ་གདུག་པ་ཅན་དེ་ཚོ་འདུལ་བའི་ཐབས་ལ་དེ་འདྲས་དེ་རྒྱ་གར་འཕགས་པའི་ཡུལ་ལ་རིག་འཛིན་གྱི་སློབ་དཔོན་ཆེན་པོ་ཁོང་བཞུགས་ཡོད་རེད། ཁོང་གདན་འདྲེན་ཞུ་གི་ཡོད་ན་ལས་དང་སྨོན་ལམ་ཡོད། ཏན་ཏན་བྱོན་གྱི་རེད་གསུངས་པ་རེད་བ། དེ་བཞིན་ད་ཡ་གི་ཕེབས་ཏེ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་བཞེངས་སོང་རེད། ཨ་རེད། ད་འདུག་ཟེར་བ། ད་ལོ་རྒྱུས་འདི་འདིའི་བར་ལ་ཅིག་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་འདི་ག་རེ་ལ་དཔེ་ལྟ་བ་རེད་ཟེར་སོང་ན། ཨོ་ཏནྟ་པུ་རི་གཙུག་ལག་ཁང་ཟེར། ཨོ་ཏནྟ་པུ་རི་གཙུག་ལག་ཁང་ཟེར་དེ་ག་བ་ཡོད་རེད་ཟེར་དུས་གང་ད་ང་ཏག་ཏག་ས་ཆ་དེ་ང་བརྟན་པོ་ཞིག་ལབ་ཤེས་མེད་དེ། ཡིན་ནའི་ད་ཨོ་ཏནྟ་པུ་རི་གཙུག་ལག་ཁང་དེ་ཕལ་ཆེར་ཨོ་རི་ས་དང་དེ་བ་ཉེ་འགྲམ་ལ་དེ་འདྲ་ཞིག་ཡོད་པའི་སྐད་ཆ་རེད། ཨོ་ཏནྟ་པུ་རི་གཙུག་ལག་ཁང་དེ་རིའི་རྒྱལ་པོ་རི་རབ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། རྔ་ཡབ་དང་རྔ་ཡབ་གཡོ་ལྡན་དང་ལམ་མཆོག་ཟེར། འོ་དེ་འདྲའི་ང་ཚོ་འཇིག་རྟེན་ཆགས་རབས་སྐོར་གྱི་སྐད་ཆ་བཤད་ཡོད་པ། འོ་འདི་ནང་བཞིན་འཇིག་རྟེན་ཆགས་རབས་ག་འདྲའི་ཡོད་པ་གཞི་བཟུང་གི་ཐོག་ནས་ཨོ་ཏནྟ་པུ་རི་གཙུག་ལག་ཁང་དེ་བཞེངས་པ་རེད་ཟེར། དགེ་སློང་གཉིས་ཀྱིས། ད་དགེ་སློང་གཉིས་དེ་འདྲས་ཀྱིས་བསྒྲུབས་ཡོང་དུས་སྒང་ལ་རོ་ལངས་རོ་ལངས་བསྒྲུབས་ཏེ། འོ་དེ་འདྲའི་ལོ་རྒྱུས་མང་པོ་ཅིག་ཡོད་རེད། ད་དེ་ཚོ་བསྡད་བཤད་ན་དུས་ཚོད་འཕྲོ་བརླག་རེད་ཤག་གང་ལྟར་ཡང་ཁོང་གིས་རི་ག་ཚོད་གླིང་བཞི་གླིང་ཕྲན་དང་བཅས་པ་དེ་རྗེས་ཆ་ཚང་ཚང་ལྡན་གྱི་ཨོ་ཏནྟ་པུ་རི་གཙུག་ལག་ཁང་བཞེངས་པ་རེད། འོ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་རྒྱ་གར་འཕགས་པའི་ཡུལ་ལ་ཡོད་ལྡན་གྱི་ཨོ་ཏནྟ་པུ་རི་གཙུག་ལག་ཁང་ལ་དཔེ་བལྟས་ནས་དེ་བོད་གངས་ཅན་ལྗོངས་ལ་བཞེངས་པ་རེད་ཟེར། དབུས་སུ་དབུ་རྩེ་རིགས་གསུམ་ཟེར་དུས་སྒང་ལ། གཙུག་ལག་ཁང་ཐོག་གསུམ་ཡོད་ལྡན་མཁན། ད་ཟངས་མདོག་དཔལ་རི་འདྲ་བོ་རེད་དེ། ཐོག་གསུམ་ཡོད་ལྡན་མཁན། རྒྱ་ཡི་ལུགས་སྲོལ། རྒྱ་གར་གྱི་ལུགས་སྲོལ། བལ་ཡུལ་གྱི་ལུགས་སྲོལ་ཟེར། གང་ལྟར་ལུགས་སྲོལ་མི་འདྲ་བ་གསུམ་ཆ་ཚང་ཚང་ལྡན་མཁན་ཞིག་འོ་དེ་འདྲའི་གཙུག་ལག་ཁང་ཅིག་བཞེངས་པ་རེད་ཟེར་ཏེ། མཁན་ཆེན་བོ་དྷི་ས་ཏྭ། གུ་རུ་རིན་པོ་ཆེ། མཁན་ཆེན་དེ་ག་ཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོང་རྣམ་པ་ཚོ་རུབ་རུབ་བྱས་ནས་དེ་གས་དེ་ཆ་ཚང་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་སོང་བ་རེད། དབུས་སུ་འདི། དེ་ནས་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་གས་འདི་གཞི་བཟུང་གི་ཐོག་ནས་དེ་གླིང་བཞི་གླིང་ཕྲན། ཡག་ཤ་ལྟག་འོག་ཉི་མ་དང་ཟླ་བ། གླིང་བཞི་མཚོན་བྱེད་ཀྱི་གཙུག་ལག་ཁང་བཞི། འོ་གླིང་ཕྲན་བརྒྱད་མཚོན་བྱེད་ཀྱི་འདི་ན་རེ་རེ་ལ་ཡན་ལག་རེ་རེ་ཡོད་དེ་གས། འོ་དེ་འདྲས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཆ་ཚང་བཞེངས་པ་དེ་རིང་སང་པར་དེ་འདྲས་མཇལ་ཡོད་དེ། དེ་ང་ཚོ་ནི་མཇལ་མ་མྱོང་བ་རེད། འོ་ད་དེ་འདྲས་ག་རེ་ཟེར་དགོས་རེད། ཅིག་སྐལ་པ་བཟང་པོ་འདྲ་བྱུང་སོང་ན་དེ་འདྲས་མཇལ་ཐུབ་སོང་ན་བསམ་གྱིས་མི་ཁྱབ་པ་རེད། དེ་ནི་ཡ་གི་གཙུག་ལག་ཁང་བཞེངས་མཁན་ཁོ་རང་དེ་མཁན་ཆེན་བོ་དྷི་ས་ཏྭ་གུ་རུ་རིན་པོ་ཆེ་ཁོང་རྣམ་པ་ཚོ་རེད། དེ་ཡིན་དུས་སྒང་ལ་ཡ་གི་གི་གནས་སྟངས་དེ་གས་དེ་ཆ་ཚང་ཡོད་དེ་གི་པར་དེ་འདྲས་གས་ཡོད་རེད། ཁྱེད་རང་ཚོ་ད་དུང་པར་ལྟ་བསམ་གྱི་འདུག་ན་མ་གི་རྒྱལ་པོའི་གི་ཕོ་བྲང་གཙུག་ལག་ཁང་གི་འོ་ལྡེབས་རིས་ལ་དེ་ བ་གི་གདུགས་ཞྭ་རྒྱལ་མཚན་གྱི་འཛེག་ས་ཡར་སྒང་ལ་འཛེག་ས་དེ་ཁ་ཐུག་དེ་ལ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གི་ཆགས་སྟངས་དེ་ཆ་ཚང་ཅིག་བྲིས་ཡོད་རེད། འདི་མེད་ན་ཁ་ཤས་ཡང་པར་དེ་འདི་མཇལ་ཡས་འདུག་འོ་དེ་འདྲས་མཇལ་ན་ཡག་པོ་རེད་བ། མངོན་སུམ་དུ་མཇལ་མ་ཐུབ་ནས་པར་མཇལ་བ་ཙམ་གྱིས་དང་བ་འདྲེན་ཡོད་རེད། འོ་དེ་འདྲས་ཀྱི་ཐར་པའི་ས་བོན་བཙུགས་ཡས་ཡོད་རེད། སོ་སོའི་སེམས་ཀྱི་ནང་ལ་དེ་འདྲས་མཇལ་བ་ཙམ་གྱིས་དད་པ་སྐྱེ་བ་ཙམ་གྱིས་གང་ལྟར་བསམ་གྱིས་མི་ཁྱབ་པ་སྟེ། དབུ་རྩེ་རིམ་གསུམ། གླིང་བཞི་གླིང་ཕྲན་ཡག་ཤ་ལྟག་འོག་གཉིས། ཡག་ཤ་ཟེར་དུས་གང་ལ་ད་དེ་འདྲས། ཡག་ཤ་ཟེར་ན་གནོད་སྦྱིན་ཟེར་མཁན་སོང་དེ་འདྲས་རེད། འོ་དེ་འདྲས་ཀྱི་གཙུག་ལག་ཁང་མ་འདྲ་བ་གཉིས་བཞེངས་པ་འདི་ག་རེ་མཚོན་བྱེད་རེད་ཟེར་ན་ཉི་མ་ཟླ་བ་མཚོན་བྱེད་རེད་གསུངས་ཏེ། ལྕགས་རི་མུ་ཁྱུད་ཀྱིས་བསྐོར་བ་བཞེངས། ལྕགས་རི་མུ་ཁྱུད་མཐའ་ཁྱེད་དེ་ཕེད་ཁོ་རང་དེ་ང་ཚོས་ན་ག་རེ་ཟེར་རེད། ཝལ་དེ་འདྲས་བརྒྱབ་པ། འདི་ག་རེ་ཟེར་རེད། ཕྱི་མཐའ་ལྕགས་རི་བསྐོར་བཞག་པ་དེ། ལྕགས་རི་བསྐོར་ནས་དེའི་སྟེང་དུ་མཆོད་རྟེན་དེ་འདྲ་བཞེངས། མཆོད་རྟེན་108་ཡོད་ཟེར་གྱི་འདུག་བ། འོ་དེ་ཚོ་ཡང་ད་གང་ལྟར་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ན་སྔ་མོ་ལོ་1300་ཙམ་གྱི་སྔོན་ལ། ད་1300་ཡང་ན་1200 70 80 90 འོ་དེ་འདྲ་ཞིག་བར་ལ་བཞེངས་པ་རེད་དེ། དེ་ག་ཟེ་རྙིང་པ་རེད་དེ། མཁན་པོ་དང་སློབ་དཔོན་པད་མ་འབྱུང་གནས་བི་མ་ལ་མི་ཏྲ་གསུམ་གྱིས་རབ་གནས་མེ་ཏོག་ལན་གསུམ་དུ་འཐོར། ད་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད། ད་དེའི་ནང་ལ་མདོར་བསྡུས་བྱས་ནས་ལན་གསུམ་དུ་འཐོར་ཟེར། རབ་གནས་དེ་འདྲའི་གསུམ་ཙམ་གནང་དགོས་ཀྱི་རེད་དེ། གསུམ་ཙམ་གནང་མ་བཅུག་པ་རེད། ད་གང་ལྟར་བདུད་བློན་དེ་འདྲའི་མང་པོ་ཞིག་འདིས་གནོད་རྐྱེན་བྱས་ནས་ད་མ་འོངས་པ་ལ་དེའི་བསྟན་པ་འཇིག་འགྲོ་ཡ་ལ་བསྟན་པ་ལ་དེ་ནས་ཅུང་ཟད་བྱུང་བ་རེད། ད་དེ་ཚོ་འདིའི་ནང་ལ་གསུངས་ཡོད་མ་རེད། མེ་ཏོག་ལན་གསུམ་དུ་འཐོར། ངོ་མཚར་གྱི་ལྟས་དང་ཆོ་འཕྲུལ་མང་དུ་བྱུང་། འོ་ད་དེ་འདྲའི་སྐབས་ལ་མངོན་སུམ་ཁོ་རང་གུ་རུ་རིན་པོ་ཆེ་གི་རབ་གནས་ཁོ་ཚོའི་མཁན་ཆེན་ཞི་བ་འཚོ་བི་མ་མི་ཏྲ་ལ་སོགས་པ་ཚང་མས་རབ་གནས་རེ་རེ་གནང་ཡོང་དུས་གང་ཡ་གི་ནང་ལོགས་ལ་ཡོད་དེ་གའི་སྐུ་ཁྲོ་བོའི་སྐུ་དང་ཞི་བའི་སྐུ་ག་རེ་ཡོད་པ་དེ་གའི་དེ་དངོས་སུ་ཁོ་རང་ལྷ་དེ་ཚོ་ཡེ་ཤེས་པ་རང་དངོས་སུ་བཞུགས་ནས་ཞལ་གསུང་ཡ་ཡོང་གི་འགུལ་སྐྱོད་བཏང་ཡ་ཡོང་གི་འོ་དེ་འདྲའི་པ་གསུང་གྲགས་པ་རེད་ཟེར་དེ་འདྲའི་བཤད་སྲོལ་ཡོད་དེ། ད་ཡོང་དགོས་ར་གུ་རུ་རིན་པོ་ཆེ་དེ་ཁོང་རྣམ་པ་ཚོས་བྱིན་གྱིས་བརླབས་པ་རེད། རབ་གནས་གནང་བ་རེད། དེ་ནས་མཁན་པོས་འདུལ་བ་དང་། འོ་ད་དེའི་རྗེས་ལ་ག་རེ་ཟེར་ན་བསྟན་པ་འདི་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་མཁན་ཆེན་བོ་དྷི་ས་ཏྭ་གིས་འདུལ་བའི་བསྟན་པ་དེ་གཞི་བཙུགས་ནས་བོད་གངས་ཅན་གྱི་ལྗོངས་ལ་སད་མི་མི་བདུན་ཟེར། སད་མི་མི་བདུན་རབ་བྱུང་གི་ཐོག་མ་རེད་དེ། སད་ཟེར་ཏེ་བརྟག་དཔྱད་ལྟ་ཡ་ས་ད་སད་བྲིས། སད་མི་མི་བདུན། སད་མི་མི་བདུན་བོད་གངས་ཅན་ལྗོངས་ལ་རབ་བྱུང་གི་སྡེ་བཙུགས་ན་དགེ་སློང་གི་སྡེ་དེ་འདྲ་བཙུགས་པ་ཡིན་ན་འདི་ཡོང་ས་རེད། རྟེན་འབྲེལ་ཡོང་ས་རེད་ཡོང་ས་མ་རེད། ཡག་པོ་འདུག་ག་མི་འདུག་ལྟ་ཚོད་ལྟ་ཡས་ཀྱི་ཆེད་དུ་སད་མི་མི་བདུན་ཟེར་འདིའི་ནང་ལོགས་ལ་དེ་ནི་བཻ་རོ་ཙ་ན་ཡོད་དེ། འོ་དེ་འདྲས་ཡོད་དེ་གའི་གང་ལྟར་སྦ་གསལ་སྣང་ལ་སོགས་པ་དེ་འདྲས་མི་བདུན་དེ་རབ་ཏུ་བྱུང་། མཁན་ཆེན་བོ་དྷི་ས་ཏྭ་བས་ཁོང་དུ་དགེ་སློང་གི་སྡོམ་པ་གནང་། བསྙེན་རྫོགས་ཀྱི་སྡོམ་པ་ཕུལ་བ་རེད། དེ་འདྲས་བྱས་ནས་འདུལ་བའི་བསྟན་པ་དེ་མཁན་ཆེན་བོ་དྷི་ས་ཏྭ་བ་གིས་ཡ་གི་ག་དེ་དབུ་ཁྲིད་ནས་དེ་འདུལ་བའི་བསྟན་པ་དར་བར་མཛད་པ་རེད། མདོ་ལུགས་ཀྱི་སྲོལ་བཟུང་། འོ་དེ་མདོ་ལུགས་ཟེར་དུས་གང་ལ། མདོ་དང་སྔགས་གཉིས་ཡོད་པའི་ནང་ནས་མདོ། འོ་ད་སློབ་དཔོན་པད་མ་འབྱུང་གནས་དང་བི་མ་མི་ཏྲས་སྔགས་ཀྱི་བསྟན་པ་བཙུགས། གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ཁོ་ཡོངས་སུ་རྫོགས་པ་འདི་གའི་ཐམས་ཅད་ཀྱི་བསྟན་པ་དར་ཡས་ཆེད་དུ། གུ་རུ་རིན་པོ་ཆེ་དང་པཎྜི་ཏ་བི་མ་ལ་མི་ཏྲ་ཁོང་རྣམ་པ་ཚོ་འདི་བསྟན་པ་དེ་བཙུགས་སོང་རེད། དེང་དུས་སུ་ཨོ་རྒྱན་སངས་རྒྱས་གཉིས་པ་དང་། དེང་དུས་སུ་ཨོ་རྒྱན་སངས་རྒྱས་གཉིས་པ་དང་པཎ་ཆེན་བི་མ་ལ་མི་ཏྲ་གཉིས་ཀྱིས། ཐུགས་སྲས་རྗེ་འབངས་གྲོགས་གསུམ། འོ་དེ་དེའི་སྐབས་སུ་དེའི་སྐབས་སུ་ཨོ་རྒྱན་སངས་རྒྱས་གཉིས་པ་ད་ག་ནང་བཞིན་པཎ་ཆེན་བི་མ་མི་ཏྲ་གཉིས་ཀྱི་ཐུགས་ཀྱི་སྲས་ལྟ་བུ་དེ་སུ་རེད་ཟེར་ན་རྗེ་འབངས་གྲོགས་གསུམ། རྗེ་འབངས་གྲོགས་གསུམ་ཚོ་རྗེ་ཟེར་ཏེ་རྗེ་རྒྱལ་པོ་ག་རེ་ཟེར་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། འབངས་ཟེར་ཡ་དེ་ག་རེ་ཟེར་ན་འབངས། ད་ང་ཚོ་ནི་མི་སེར་རེད། མི་སེར་ནི་ཡར་འགྲོ་སོང་བ་དེ་སུ་རེད་ཟེར་ན་བཻ་རོ་ཙ་ན་རེད། འབངས་བཻ་རོ་ཙ་ན། གྲོགས་ཟེར་ཏེ་གྲོགས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རེད། དེང་སང་རྗེ་འབངས་གྲོགས་གསུམ་ཟེར་དུས་གང་ལ་རྒྱལ་པོ་བཻ་རོ་ཙ་ན། ག་རེ་ཟེར་རེད། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་འདི་གསུམ་ལ་རྗེ་འབངས་གྲོགས་གསུམ་ཟེར་གི་རེད། རྗེ་འབངས་གྲོགས་གསུམ་ཉང་བན་ཏིང་འཛིན་བཟང་པོ་ལ་སོགས་པ་སྣོད་དང་སྐལ་བ་དང་ལྡན་པ་རྣམས་ལ་ཟེར། འོ་དེ་ཉང་བན་ཏིང་འཛིན་བཟང་པོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོ་རང་གི་བླ་མ་རེད་དོ། དེ་དུས་གང་ལ་ཉང་བན་ཏིང་འཛིན་བཟང་པོ་དེ་མངོན་ཤེས་ཐོགས་པ་མེད་དེ་འདྲ་ཡིན། དེ་གི་ཁོང་གིས་མཁན་ཆེན་དེ་རྒྱ་གར་ག་རེ་ཟེར་མཁན་ཆེན་བོ་དྷི་ས་ཏྭ་བ་དེ་འདྲའི་ཞུ་དགོས་རེད་གསུང་ཡས་དེ་ཁོང་རེད་འདུག་ག། གང་ལྟར་ཡང་དེ་འདི་ཐམས་ཅད་དེ་སྣོད་དང་ལྡན་པ་སྐལ་བ་དང་ལྡན་པ་རྣམས་ལ་ཤན་འབྱེད་ལ་བཟླ་རང་གྲོལ་མངོན་སུམ་དུ་སྟོན་པ། ཤན་འབྱེད་ཟེར་དུས་གང་ལ། འཁོར་འདས་ཤན་འབྱེད་པ། འདི་འཁོར་བ་རེད། འདི་ཞི་བ་མྱ་ངན་ལས་འདས་པ་རེད། འཁོར་བ་ཟེར་སྡུག་བསྔལ་གྱི་རང་བཞིན་རེད། མྱ་ངན་ལས་འདས་པ་འདི་བདེ་བའི་རང་བཞིན་རེད་ལ་སོགས་པ་དེ་འདྲས་ཀྱི་ཤན་འབྱེད་ཀྱི་གནས་ལུགས་ཡོངས་སུ་རྫོགས་པ་འདི་ཐམས་ཅད། མཐར་ཐུག་འདི་གའི་ཐམས་ཅད་དེ་ཚུར་བསྡུས་ཡོང་དུས་གང་ལ། ལ་བཟླ་ཟེར་དུས། ལ་བཟླ་ཟེར་དུས་གང་ལ་ད་དེ་ཚོ་མང་ཆེ་བ། ག་རེ་ཟེར་དགོས་རེད། གནས་ལུགས་ཀྱི་དོན་དེ་གས་དེ་དེ་མ་ཐག་ཏུ་ཐག་བཅད་ཟིན་པ། ག་རེ་ཡིན་ནའི་དཔེར་ན་སོ་སོས་རྟོགས་པ་ཡིན་ན། སྟོང་པ་ཉིད་ཡིན་ན་ཐམས་ཅད་སྟོང་པའི་རང་བཞིན་རེད་དོ་ཟེར་ལམ་སང་ཐག་ཆོད་ཐུབ་མཁན། གནས་ལུགས་ཀྱི་དོན་ལ་ཐག་ཆོད་པོ་ཡོད་དེ་གས་དེ་ལ་ག་རེ་ཟེར་དགོས་རེད། ལ་བཟླ་ཟེར། རང་གྲོལ་ཟེར་དུས་སྒང་ལ་self liberation། རང་ཉིད་སྐད་ཅིག་ཉིད་དུ་སོ་སོས་ཚུལ་བཞིན་དུ་ཉམས་སུ་ལེན་གྱི་ཡིན་ན། དེ་མ་ཐག་ཏུ་སོ་སོའི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་གྲོལ་འགྲོ་གི་རེད་ཟེར་ཏེ་རང་གྲོལ། འོ་དེ་གསུམ་དུ་སྟོན་པ་རྫོགས་ཆེན་ཨ་ཏི་ཡོ་ག་ལ་སོགས་པ་ནང་རྒྱུད་ཡོ་ག་རྣམ་གསུམ། ཡོ་ག་མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ལ་སོགས་པ་ཆོས་ཀྱི་འཁོར་ལོ་དེ་ཚོ་ཆ་ཚང་ཅིག་བོད་གངས་ཅན་ལྗོངས་སུ་བསྐོར་ཏེ། དེ་ཕྱིན་ཆད་ཀྱི་བརྒྱུད་པ་ལ་འོ་ད་དེ་བར་དུ་དེ་རྗེས་ནས་དེ་ཕྱིན་ཆད་ཟེར་དུས་ག་ན། ད་འདིའི་མཇུག་ལ་བྱུང་ཚད་གང་པོ་འདི་ཐམས་ཅད་ལ་གང་ཟག་སྙན་ཁུང་བརྒྱུད་པ་ཟེར། ད་འདི་སོང་བ་ཁ་སང་ཡ་གི་རྒྱལ་བ་དགོངས་པའི་བརྒྱུད་པ། སངས་རྒྱས་ནས་སངས་རྒྱས་དགོངས་པ་དང་བསྟུན་ནས། དེ་སློབ་མ་དེ་སྟོན་པ་གཅིག་ཡོད་ན། འཁོར་དུ་དེ་གཞན་དག་དེ་གས་དེ་ཐམས་ཅད་ཉིད་ལས་མི་གཞན་པ། སོ་སོ་ལས་ལོགས་སུ་གྱུར་པ་གཞན་དག་མ་རེད། གཞན་དག་དེ་ཐམས་ཅད་ལས་ཁོ་རང་དང་གཅིག་པ་ཡིན་དེ་གས། ཐུགས་ནས་ཐུགས་ལ་ཕར་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་དུས་དེ་འདྲའི་ཐོག་ནས་ཆོས་སྤེལ་བ། རིག་འཛིན་བརྡ་ཡི་བརྒྱུད་པ་ཟེར་དུས་གང་ལ་མི་ཡི་གཟུགས་སུ་ཆོས་བསྟན་གྱི་རིག་འཛིན་དགའ་རབ་རྡོ་རྗེ་ནས་མར་བརྩིས་པའི་མཁན་ཆེན་དེ་ག་ཚོད་རེད། འཇམ་དཔལ་བཤེས་གཉེན་ཤྲཱི་སིངྷ་གི་ནི་བི་མ་ལ་ག་ཚོད་གུ་རུ་པདྨ་སམ་བྷ་ཝ་དེ་ནི་ག་རེ་བི་མ་ལ་མི་ཏྲ་ལ་སོགས་པ་འོ་དེ་ཚོ་ནས་མར་བྱུང་བ་ཐམས་ཅད་དེ་རིག་འཛིན་བརྡ་ཡི་བརྒྱུད་པ་བྱས། ད་དེ་ཕྱིན་ཆད་དུ་བྱུང་བ་དེ་གའི་ཆོས་དར་ཚད་གང་པོ་དེ་ཐམས་ཅད་དེ་གང་ཟག་སྙན་ཁུང་བརྒྱུད་པ། གང་ཟག་གཅིག་གི་ཞལ་ནས་གསུངས་ནས་སྙན་ལ་གོ་བ་འདི་བརྒྱུད་ནས་མར་རིམ་པ་ཞིག་དར་ནས་ད་ལྟ་བར་དུ་དར་ཡོད་རེད། གང་ཟག་སྙན་ཁུང་བརྒྱུད་པ་ཟེར་ན་འདིར་བསྟན། ཞལ་ནས་སྙན་དུ་བརྒྱུད་པ་དེ་ལ། བླ་མ་གཅིག་གིས་སློབ་ཕྲུག་ལ་ཆོས་གསུང་བ་དེ་ཞལ་ནས་སྙན་དུ་བརྒྱུད་པ། སྙན་བརྒྱུད་བརྒྱུད་པ། སྙན་བརྒྱུད་ཟེར་དེ་འདིར་བསྟན། འོ་དེ་ཕྱིན་ཆད་ཀྱི་བརྒྱུད་པ་ལ་གང་ཟག་སྙན་བརྒྱུད་དུ་གྲགས། དེར་མ་ཟད་ཨོ་རྒྱན་སངས་རྒྱས་གཉིས་པས། འོ་ད་དེ་གཅིག་པོ་མ་རེད། དེའི་རྗེས་སུ་དེ་ནི་གུ་རུ་པདྨ་སམ་བྷ་ཝ་སངས་རྒྱས་གཉིས་པ་དེ་གིས། རྗེ་འབངས་སྐལ་བ་དང་ལྡན་པ་རྣམས་ལ་རང་དང་ལས་འཕྲོའི་དབང་པའི་ཆོས་བཀའ་བསམ་གྱིས་མི་ཁྱབ་པ་ཞིག་གནང་སྟེ། དཔེ་རྒྱུད་ཤོག་སེར་ལ་བྲིས་ནས་གཏེར་དུ་སྦས། འོ་ད་དེའི་རྗེས་སུ་གུ་རུ་པདྨ་སམ་བྷ་ཝ་གིས་དེ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་ཚོ་ཡོངས་སུ་རྫོགས་པ་དེ་ཆོས་ཀྱི་འཁོར་ལོ་བསྐོར་ནས་སུ་ལ་བསྐོར་བ་རེད། རྗེ་འབངས་25་སྐལ་བ་དང་ལྡན་པ། སོ་སོ་གི་སྐྱེ་བ་ཐོག་མ་མེད་པ་ནས་གུ་རུ་རིན་པོ་ཆེ་དང་འབྲེལ་བ་ཡོད་དེ་གའི་སྐལ་བ་དང་ལྡན་པ། སོ་སོའི་ལས་ཀྱི་དབང་གིས་དེ་ནས་རྗེ་འབངས་25་དེ་ཚོ་ལ་གུ་རུ་རིན་པོ་ཆེ་གང་ལ་གང་དགོས་ཀྱི་ཆོས་ཀྱི་འཁོར་ལོ་བསྐོར། ཆོས་ཀྱི་འཁོར་ལོ་བསྐོར་ནས་དེ་འདྲ་བསམ་གྱིས་མི་ཁྱབ་པ་གནང་བ་རེད་དེ། དེ་གས་དེ་སྐབས་ཐོབ་དེའི་སྐབས་སུ་ཡང་འགྲོ་དོན་ཤུགས་ཆེན་པོ་མ་ཡོང་བའི་དེ་འདྲ་ཡོད་ན་གལ་ཆེན་པོ་ཡིན་པ་གང་ཞིག་ལ་དུས་ཚོད་དེ་ལ་ཡང་དེ་ཁོ་སུ་ཊེ་བལ་ཟེར་གྱི་རེད་པས། ཏག་ཏག་ཕན་ཐོགས་ཆེན་པོ་ཅིག་མ་བྱུང་ན་དེ་གས་ཐམས་ཅད་དེ་ཡང་ཚུར་དཔེ་རྒྱུད་དཔེ་ག་རེ་ཟེར་རེད། Dakini Secret Code ཟེར་གྱི་འདུག་ངོས་འཛིན་ན་ག་རེ་ཟེར། མཁའ་འགྲོ་བརྡ་ཡིག་ཟེར་གྱི་འདུག་བ། མཁའ་འགྲོ་བརྡ་ཡིག་ཟེར་དུས་གང་མཁའ་འགྲོ་མ་རྣམས་ཀྱི་ཡི་གེ་གི་ཚིག་མདོར་བསྡུས། ཚིག་གཅིག་གཉིས་གཅིག་ལ་ཚུར་ཕབ་ཡོང་དུས་གང་ལ་ཕལ་ཆེར་པོད་དེ་ག་ཚོད་པ་བྲིས་རྒྱུ་ཡོད་དེ་གས། སྐམ་ཚོད་བརྡ་བརྒྱུད་ཟེར་ཚིག་བསྡུས་དེ་རིང་སང་ཡིན་ན་ག་རེ་ཤོར་ཊི་ཧེན་ཌི་ཡིན་ན་ཅིག་ཟེར་གྱི་འདུག་ཨ། གཅིག་བེ་ག་གཅིག་བྲིས་ཡོང་དུས་གང་མདོར་བསྡུས་ཅིག་བྲིས་ཡོང་པ་ཡ་ནི་མ་མང་པོ་ཞིག་ལབ་ཀྱི་ཡོད་དེ་ཁོས་ཕ་གི་མདོར་བསྡུས་མདོར་བསྡུས་བྲིས་དེ་ནི་འགྲེལ་རྒྱག་གི་འདུག་ཨ། འོ་དེ་ཚོ་འདྲ་བོ་ད་དེང་སང་མཐོང་རྒྱུ་འདུག་ཨ། དེ་དུས་གང་ལ་གུ་རུ་རིན་པོ་ཆེ་བོད་གངས་ཅན་ལྗོངས་ལ་ཕེབས་དུས་གང་ལ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་མཁའ་འགྲོ་བརྡ་ཡིག་གི་གོང་དུ་ཤོག་སེར་གྱི་ནང་ལ་མདོར་བསྡུས་སུ་དེ་འདྲའི་ཕབ་ཐུབ་ཡས་དེ་འདྲ་ཡོད་རེད། དོན་དུ་ཤོག་སེར་ཤོག་ལྷེ་གཅིག་མ་གཏོགས་མེད་དེ་འགན་མཁའ་འགྲོ་བརྡ་ཡིག་ནང་ལ། ད་དེ་ཚུར་ཕབ་ཡོང་དུས་གང་ལ་པོད་མང་པོ་ཆགས་རྒྱུ་དེ་པོད་གསུམ་པོད་བཞི་ལྔ་པོད་ལྔ་དྲུག་བདུན་དེ་འདྲའི་མང་པོ་ཆགས་རྒྱུ་ཡོད་དེ་འགན་མཁའ་འགྲོ་བརྡ་ཡིག་ཟེར་འདིར་དེ། དེང་སང་གུ་རུ་རིན་པོ་ཆེ་གི་གསུང་ཚིག་གང་པོ་དེ་ཐམས་ཅད་དེ་དུས་ལ་མ་བབ་དུས་གང་ལ་ཡང་དེ་གའི་ཐམས་ཅད་མཁའ་འགྲོ་བརྡ་ཡིག་གི་ནང་དུ་ཚུར་བཀོད། དཔེ་ཆའི་ནང་ལ་ཤོག་སེར་དུ་བཀོད། ཤོག་གུ་སེར་པོའི་སྟེང་དུ། འོ་དེ་འདྲ་བ་མཁའ་འགྲོ་བརྡ་ཡིག་ཤོག་སེར་དེ་ག་བ་འདུག་ཟེར་དེ་རིང་སང་སྐལ་བ་བཟང་པོ་ལ་མཇལ་རྒྱུ་ཡོད་རེད། གནའ་སྔ་མོ་ཕ་གི་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ། ནུབ་འབྲས་ལྗོངས་ལ་པདྨ་ཡང་རྩེ་ལ་ཕ་གི་ཆོས་སྐོར་ཅིག་བསྐོར་གནང་སོང་། དེའི་སྐབས་དེ་ཕལ་ཆེར་ང་ཚོ་ཆོས་ཞུ་དུས་ག་ན་དེ་ཡིན་བསམ་སོང་། ག་རེ་ཟེར་རེད། འཇའ་ཚོན་པོད་དྲུག་དེ་གནང་བའི་ཁ་ཐུག་ཡིན་པ་ཡོད། དེ་དུས་གང་ལ་མཇལ་ཁ་བཏང་སོང་། དེ་དུས་སྐྱབས་རྗེ་རིན་པོ་ཆེ་ཡོད། རྒོད་ཚང་རིན་པོ་ཆེ་ཕེབས་ཡོད། དེ་ནས་ཆུ་བཟང་རིན་པོ་ཆེ་ཡོད་ས་ཡོད། ང་ཡང་སྐལ་བ་བཟང་པོ་བྱུང་། དེ་དུས་གང་ལ་མཇལ་རྒྱུ་བྱུང་། དེ་ནས་ཡེ་ནས་མ་རིན་པོ་ཆེ་ནས་གུ་རུ་རིན་པོ་ཆེ་དབུ་ཞྭ་འདུག་ཞབས་ལྷམ་འདུག་དེ་ནས་མཁའ་འགྲོ་བརྡ་ཡིག་སོགས་འོ་དེ་འདྲའི་མཁའ་འགྲོ་བརྡ་ཡིག་གི་དེ་འདྲའི་ཤོག་གུ་སེར་པོའི་སྟེང་དུ་ཕར་བྲིས་རྒྱུ་འདུག་ས་ནས་འདིའི་ནང་ལ་མཁའ་འགྲོ་བརྡ་ཡིག་དེ་འོ་དེ་འདྲ་རེད་གསུངས་འདུག་དེ་སྐྱབས་རྗེ་རིན་པོ་ཆེ་བསྟན་གནང་སོང་། ང་ཚོ་ལ་འདི་འདྲའི་མཇལ་ཁ་རག་སོང་། དེ་ཚོ་མཁའ་འགྲོ་བརྡ་ཡིག་ཟེར་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་ཤོག་སེར་གྱི་སྟེང་དུ་མདོར་བསྡུས་བཀོད། ད་འདི་ཕབ་ཀྱི་ཡིན་ན་པོད་མང་པོ་ཕབ་རྒྱུ་ཡོད་དེ་གི་དེ་འདྲ་ཡིན་གྱི་རེད་ད། གང་དེ་དཔེ་རྒྱུད་ཤོག་སེར་ལ་བྲིས་ནས་གཏེར་དུ་སྦས་སོ། ཤོག་སེར་ལ་བྲིས་དེ་ནི་གཏེར་ལ་སྦས་ནས་བཞག་གནང་བ། ག་རེ་བྱས་ནས་གཏེར་དུ་སྦས་ཀྱི་ཡོད་རེད་ཟེར་དུས་གང་ལ་དུས་ཚོད་འདིའི་སྐབས་དེ་དེ་འདྲ་བའི་གི་ཤིན་ཏུ་ཟབ་པའི་ཆོས་འདི་དུས་ལ་མ་བབ་ན་འགྲོ་དོན་ཡོང་གི་མ་རེད་བ། དེ་མ་འོངས་པ་ལ་དུས་ཚོད་ཅིག་སྨིན་ཡས་ཀྱི་འོ་དེའི་སྐབས་ལ་དེ་བར་དུ་དེ་ནི་བྲག་ལ་སྦས་པ། ཆུའི་ནང་ལ་སྦས་པ། ནམ་མཁའ་ལ་སྦས་པ། ས་ལ་སྦས་པ། མཆོད་རྟེན་དེ་འདྲའི་གི་ནང་ལ་སྦས་པ། སྐུ་གསུང་ཐུགས་རྟེན་བྲག་འདི་ག་རེ་ཟེར་གཙུག་ལག་ཁང་དེ་འདྲའི་ལ་སྦས་པ། སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ད་ག་སེ་མི་དཀྱུས་མ་གཅིག་སྦས་ས་དཔེར་ན་དེའི་ནང་ལ་སྦས་ཡོད་ནའི་ང་ཚོས་དེ་སྔོག་ན་གང་ཡང་ཐོན་ཡས་གང་ཡང་ཡོད་མ་རེད། ཁོ་རང་སྐབས་ཐོབ་ཀྱི་གུ་རུ་རིན་པོ་ཆེ་གི་ལུང་གིས་ཟིན་པའི་སྐྱེས་བུ་ཅིག་ཡོད་ན་དེ་དེ་དུས་ལ་བབ་སོང་ན་ཏག་ཏག་དེ་ད་ག་རང་མར་སྟོན་གནང་ཡས་ཡོད་རེད། དུས་ལ་མ་བབ་ན་ང་ཚོ་སུ་འདྲ་ཅིག་འདི་ག་ཚོད་གཏོར་ཡས་ག་གེ་མཇལ་ཡས་ཡོད་མ་རེད། ནམ་མཁའ་ལ་སྦས་ཟེར་གྱི་འདུག་ནམ་མཁའ་ལ་ག་འདྲས་སྦས་ན་ཧ་གོ་ཡས་མི་འདུག་བ། ཆུའི་ནང་ལ་སྦས་ཡོད་རེད་ཟེར་རེད། གཏེར་སྟོན་པདྨ་གླིང་པའི་གི་ག་ལས་མཚོ་ལ་མེ་འབར་ཡིན་ན་ཅིག་འདུག་འབྲུག་ནས་གཏེར་བཞེས་པ་རེད་ཟེར་ཏེ་མཚོའི་ནང་ནས་བཞེས་པ་རེད་ཟེར་གྱི་མི་འདུག་འོ་དེ་འདྲས་དང་དེ་ནི་ས་དང་ཆུ་དང་ནམ་མཁའ་དང་རྡོ་དང་བྲག་དང་། འོ་དེ་འདྲས་ལ་གཏེར་གྱི་ནང་ལ་སྦས་ནས་དེ་སྦས་པ་ནང་བཞིན་བྱས་ནས་ཆོས་ཟབ་མོ་འདི་མ་འོངས་པ་ལ་ངའི་སྤྲུལ་པ་འདི་དང་འདི་འདྲ་བ་ཅིག་གི་སྤྲུལ་པ་ཅིག་ཡོང་གི་རེད། ཁོའི་མིང་ལ་འདི་ཟེར་གྱི་རེད། དུས་ཚོད་འདི་འདྲས་ཅིག་སྐབས་ལ་ཁོས་གི་འདི་གཏེར་ནས་བཏོན་གྱི་རེད། གཏེར་ལ་བཏོན་ནས་གཏེར་སྟོན་འདིའི་མིང་ལ་འདི་འདྲས་ཟེར་གྱི་རེད། དེ་ནས་འགྲོ་དོན་ཅིག་བསྐྱངས་བཞག་དུས་གང་ལ་མཐའ་ཡས་པ་སེམས་ཅན་མང་པོ་ལ་ཕན་ཐོགས་མཛད་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་འདྲེན་ཐུབ་ཀྱི་རེད་ཟེར་གུ་རུའི་ལུང་བསྟན་ཡོད་རེད་མང་པོ། འོ་དེ་འདྲའི་མཇལ་རྒྱུ་ཡོད་རེད། ང་ཚོ་དེ་དེ་དང་འབྲེལ་བ་ཡོད་བསྡད་མཁན་གྱི་ཆོས་ཅིག་ནང་ལ་སྐྱེས་པ་རེད། སྐལ་བ་བཟང་པོ་རེད་ཟེར་ངས་ལབ་ཡས་དེ་དེ་རེད་དེ། བསམ་གྱིས་མི་ཁྱབ་པ་རེད་བ། དེ་འདྲའི་ད་མཐའ་ཡས་པར་ད་གཏེར་མ་ཟེར་དུས་མཐའ་མཇུག་གཏེར་གྱིས་སྐྱོང་ཟེར་གྱི་འདུག་མ་འོངས་པ་ལ་དེ་གཏེར་གཅིག་པུ་གཏེར་གྱི་ཆོས་དེ་གཅིག་པུ་མ་གཏོགས་མ་བརླག་པ་བྱས་ནས་སངས་རྒྱས་བསྟན་པ་གཏེར་གྱིས་དེ་ནི་སེམས་ཅན་གྱི་འགྲོ་དོན་རྐྱང་རྐྱང་མཛད་ཀྱི་རེད་ཟེར་དེ་འདྲའི་གི་ལུང་བསྟན་ཡོད་དེ། དེང་སང་དེ་དང་མཉམ་དུ་ང་ཚོ་འབྲེལ་བ་བཞག་ཡས་དེ་གནད་འགག་ཆེན་པོ་རེད་འདུག་བ། ད་དུང་མ་འོངས་པ་ལ་ང་ཚོ་སྐྱེ་བ་ག་ཚོད་ལེན་དགོས་ཀྱི་རེད། འོ་དེ་འདྲའི་སྐབས་ལ་གཏེར་དང་འབྲེལ་བ་ཡོད་དེ་གི་དེ་གཏེར་གྱི་དེ་ནི་བྱིན་རླབས་དང་མཐུ་དང་ནུས་པ་དེ་སོ་སོས་ཉམས་ལེན་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཐོབ་ཀྱི་རེད་མ་འོངས་པ་ལ་ཡང་། འོ་དེ་ཡིན་ཙང་དེ་འདྲའི་གི་གནད་འགག་ཆེན་པོ་རེད་འདུག་བ། མ་འོངས་རྗེས་འཇུག་གི་དོན་དུ་ཟེར། གཏེར་དུ་སྦས་ནས། མ་འོངས་རྗེས་འཇུག་གི་དོན་དུ་སྨོན་ལམ་གཏད་རྒྱ་དང་བཅས་ཏེ་མཛད་པ། སྨོན་ལམ་གཏད་རྒྱ། དེ་སྨོན་ལམ་བཏབ། སྨོན་ལམ་བཏབ་གཏད་རྒྱ་ཟེར་དུས་གང་ལ་སྨོན་ལམ་བཏབ་དེ་མ་འོངས་པ་ལ། འདི་གཏེར་སྟོན་གྱི་གཏེར་སྟོན་འདི་དཔེར་ན་རྗེ་འབངས་25ཡོད་རེད། འདི་ནང་ནས་གཏེར་སྟོན་དཔེར་ན་གཏེར་སྟོན་བདུན་ག་རེ་ཟེར་དགོས་རེད། རྗེ་འབངས་25རེད། ག་རེ་ཟེར་དགོས་རེད། འདི་ཡོད་རེད་བ། ག་རེ་ཟེར། རྡོ་རྗེ་བདུད་འཇོམས་ལྟ་བུ་ཅིག་ཡིན་པ་ཡིན་ན་རྗེ་འབངས་25འི་ནང་ནས་རྡོ་རྗེ་བདུད་འཇོམས་ཀྱི་སྐྱེ་བ་འདི་འདྲ་བ་ཅིག་དེ་ནི་དུས་མ་འོངས་པ་ལ་དུས་ཚོད་འདི་འདྲ་ཞིག་སླེབས་རེད། འདིའི་སྐབས་སུ་སྐྱེ་བ་དེ་ནི་རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཅན་ཕེབས་ཀྱི་རེད་ཟེར། འོ་དེ་རྡོ་རྗེ་བདུད་འཇོམས་ཀྱི་རྣམ་སྤྲུལ་རེད། རིག་འཛིན་རྒོད་ཀྱི་ལྡེམ་འཕྲུ་ཅན་དེ། འོ་དེ་གུ་རུ་རིན་པོ་ཆེའི་ཐུགས་ཀྱི་སྤྲུལ་པ་རེད་དེ། འོ་དེ་འདྲས་སླེབས་ཀྱི་རེད། འདི་གི་དེ་ནི་གཏེར་འདི་བཞེས་གཏེར་དེ་ལ་སྦས་པ་དེ་ཁོང་གི་གཏེར་ནས་བཏོན་གྱི་རེད། འོ་དེ་གཏེར་གང་ཟག་འདི་སྐྱེ་བ་མ་ལེན་གྱི་བར་དུ། གཏད་རྒྱ་ཟེར་དུས་གང་ལ་མཁའ་འགྲོ་མ་དང་སྲུང་མ་དེ་འདྲས་ལ་འདི་ཁྱེད་རང་གིས་ལྟ་རྟོག་བྱེད་དགོས་རེད་ད། གང་བྱུང་མང་བྱུང་ཞིང་གང་བྱུང་མང་བྱུང་ལ་མ་སྤྲད། དུས་ཚོད་ལ་དུས་ལ་མ་བབ་ན་སུ་གཅིག་ལ་མ་སྤྲད་གསུངས། དེ་ནི་མཁའ་འགྲོ་མ་དང་དེ་ག་ཟུག་རེད། སྲུང་མ་དེ་འདྲས་ལ་ཕར་གཏད། དེ་ནི་འདི་ལ་རྒྱ་སིལ་ཟེར་དུས་གང་རྒྱ་རྒྱབ་ཟེར་དུས་གང་དེ་མགོ་དང་མ་སོང་ན་རྒྱབ་ནི་མ་འོངས་པ་ལ་དུས་ལ་བབ་ན་མ་གཏོགས་བསྟན་ཐུབ་ཀྱི་མ་རེད། གང་དེ་ཆོས་སྐྱོང་སྲུང་མ་དེ་ཚོ་གིས་ཁོང་ཚོ་འདི་སྲུང་ནི་དེ་གི་དེ། འོ་སྨོན་ལམ་གཏད་རྒྱ་དང་བཅས་ཏེ་མཛད་པ་ཕྱིས་ལུང་བསྟན་དུས་ལ་བབ་པ་ན་ཟེར་ཏེ། གུ་རུ་རིན་པོ་ཆེས་ལུང་བསྟན་གནང་བ་ནང་བཞིན་བྱས་ནས་དུས་ལ་བབ་ཡོང་དུས་གང་ལ། སྔོན་གྱི་སྨོན་ལམ་ལ་དབང་བའི་གྲུབ་ཐོབ་སྤྲུལ་པའི་སྐུ། གྲུབ་ཐོབ་སྤྲུལ་པའི་སྐུ་གློ་བུར་བ་བྱོན་ཏེ་ཟབ་མོ་གཏེར་གྱི་སྒོ་ཕྱེས་སོ། ད་སྔོན་གྱི་སྨོན་ལམ་གྱི་ནུས་པ་གུ་རུ་རིན་པོ་ཆེ་གིས་སྨོན་ལམ་བཏབ་ཡོད་རེད། མཁའ་འགྲོ་མ་དང་ཆོས་སྐྱོང་སྲུང་མ་དེ་ཚོ་ལ་བཅོལ་ནས་བཞག་པས་ཁོ་ཚོ་ལ་གཏད་ནས་ཁྱེད་རང་ཚོས་ལྟ་རྟོག་བྱེད་ཤོག་ཟེར། མ་འོངས་པ་ལ་དེ་སྨོན་ལམ་བཏབ་ནས་དུས་ཚོད་འདི་འདྲའི་ཞིག་ག་ལ་གཏེར་སྟོན་འདི་འདྲ་བོ་ཞིག་སླེབས་ཀྱི་རེད། འོ་དེ་ལ་གཏད་ཕར་སྤྲོད་ཤིག་གསུངས་ནས་གུ་རུ་རིན་པོ་ཆེ་གིས་ལུང་བསྟན་དང་བཀའ་བསྒོ་ཡོད་རེད་དེ་ཆོས་སྐྱོང་སྲུང་མ་དེ་ཚོ་ལ། འོ་དེ་འདྲའི་གནང་བ་ལ་མ་འོངས་པ་ལ་དེ་སྤྲུལ་པའི་སྐུ་དེ་འདྲའི་གློ་བུར་དུ་བྱོན་ཟེར་དུས་ག་ལ་དེ་ནི། གཏེར་སྟོན་གྱི་དང་པོ་བྱུང་བའི་དེ་གཏེར་སྟོན་སངས་རྒྱས་བླ་མ། གཏེར་སྟོན་སངས་རྒྱས་གླིང་པ་གཏེར་སྟོན་བརྒྱ་རྩ་གི་དང་པོ་དེ་རེད། སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་གཏེར་སྟོན་སངས་རྒྱས་གླིང་པའི་གི་ཡང་སྤྲུལ་དེ་སྤྲུལ་པ་རེད། འདི་སྤྲུལ་གཞི་དེ་གཏེར་སྟོན་སངས་རྒྱས་གླིང་པ་དེ། འོ་གཏེར་སྟོན་སངས་རྒྱས་གླིང་པ་དེ་སུའི་སྤྲུལ་པ་རེད། གུ་རུ་རིན་པོ་ཆེའི་སྐུ་དུས་ལ་སུའི་སྤྲུལ་པ་རེད་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སློབ་མ་མུ་རུབ་བཙན་པོ་རེད་དེ། སློབ་མ་ཟེར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་མུ་རུབ་བཙན་པོ་དེ་རྒྱལ་པོ་གནང་བ་རེད་བ། འོ་དེ་གི་གཏེར་སྟོན་སུ་ཕེབས་པ་རེད་ཟེར་ན་གཏེར་སྟོན་སངས་རྒྱས་གླིང་པ། གཏེར་སྟོན་སངས་རྒྱས་གླིང་པ་དེ་ནས་མར་ཕྱིན་ནས་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་དེ་ཕེབས་པ་རེད་ཟེར་དེ་འོ་འདི་རེད་དེ། འོ་འདི་ཡིན་དུས་ད་བསམ་བློ་གཏོང་དང་། འོ་འདི་འདྲའི་གཏེར་སྟོན་དང་པོ་འདི་དེ་ནི་མར་བརྒྱ་ཕྲག་11ཙམ་ལ་སླེབས་དུས་གང་ལ་དེ་དུས་གང་ལ་ཕལ་ཆེར་ མི་ལ་རས་པ། མར་པ་ཆོས་ཀྱི་བློ་གྲོས། འོ་དེ་ས་སྐྱའི་གི་ས་སྐྱ་པཎྜི་ཏ། འོ་དེ་འདྲས་པ་དུས་ཚོད་དང་དེར་ཉེ་བོ་ར་འོ་དེ་འདྲས་ཅིག་སྐབས་དེ་ནས་མར་དེ་གཏེར་སྟོན་དང་པོ་དེ་ད་དེ་ནས་མར་དར་སོང་བ་དེ་ནས་མར་བྱུང་བ་དེ། གང་ལྟར་གུ་རུ་རིན་པོ་ཆེ་ཕེབས་དུས་སྒང་ལ་བརྒྱ་ཕྲག་8པ་ལ་རེད་བ། 9 10 11ཟེར་ལོ་300ཙམ་གྱི་དེ་དུས་སྒང་ལ་ད་སངས་རྒྱས་ཀྱི་བསྟན་པ་དེ་དར་བ་རེད། མཇུག་ལ་གླང་དར་མའི་བསྟན་པ་ནུབ་དང་ནུབ་པ་རེད་དེ། དེ་ནི་གཏེར་སྟོན་སླར་ཡང་དེ་ནི་གཏེར་གྱིས་སྐྱོང་ནས་ཆོས་ཀྱི་སངས་རྒྱས་ཀྱི་བསྟན་པ་དེ་ཡང་ཉི་མ་ཤར་བ་དང་མཛད་དེ་གཏེར་མང་པོ་ཅིག་གཏེར་སྟོན་དེ་ཚོས་གཏེར་ནས་བཞེས། དེ་ནི་སེམས་ཅན་ལ་འགྲོ་དོན་མཛད། ཁྱབ་སྤེལ་མཛད་པ་ལ་སོགས་པ་འོ་དེ་འདྲའི་མང་པོ་བྱུང་བ་རེད། འོ་གློ་བུར་བ་བྱོན་ཏེ་ཟབ་མོ་གཏེར་གྱི་སྒོ་ཕྱེ། ལས་ཅན་གྱི་གང་ཟག་མང་པོ་རྗེས་སུ་བཟུང་སྟེ་འགྲོ་དོན་མཛད་པ་རྣམས་ལས་བརྒྱུད་པ་ནི། འོ་ད་ལས་ཅན་གྱི་གང་ཟག་མང་པོ་ཅིག་རྗེས་སུ་བཟུང་སྟེ་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་ཀྱི་འགྲོ་དོན་དཔག་ཏུ་མེད་པ་མཛད་པ་རེད། གཏེར་གྱི་འགྲོ་དོན་མཛད་པ་རེད་སེམས་ཅན་ལ། འོ་རྣམས་ལས་བརྒྱུད་པ་ནི་བརྒྱུད་པ་དྲུག་ལྡན་ནམ་བརྒྱུད་པ་དགུ་ལྡན་ལ་སོགས་པར་གྲགས་པ་ཡིན། འོ་དེ་འདྲའི་བརྒྱུད་པ་དེ་ལ། བརྒྱུད་པ་དྲུག་ལྡན། བརྒྱུད་པ་དགུ་ལྡན་ཟེར་འོ་དེ་འདྲས་མང་པོ་ཅིག་ད་རྙིང་མའི་ནང་ལ་དེ་འདྲས་མང་པོ་བཤད་ཡོད་རེད། དེ་ཚོ་རྒྱལ་རབས་ཆོས་འབྱུང་ལྷག་པར་དུ་ངས་ད་ཅིག་ཁ་ད་ཅིག་ཐེངས་མང་པོ་ལབ་དགོས། སྐྱབས་རྗེ་བདུད་འཇོམས་རིན་པོ་ཆེས་བརྩམས་པའི་ལྷ་དབང་གཡུལ་ལས་རྒྱལ་བའི་ཆོས་འབྱུང་ཟེར་གྱི་རེད། འོ་དེའི་ནང་ལོགས་ལ་རྒྱས་ཤིང་རྒྱས་པ་ཡོད་རེད། དེ་ཚོ་གཏེར་གྱི་རྣམ་གཞག་དེ་ཚོ་ད་ཌི་ཊེལ་ད། ཚང་མ་རྒྱས་ཤིང་རྒྱས་པ་དེ་འོ་ཕ་གི་ནང་ལ་གསུངས་ཡོད་རེད། དེ་ལྟར་སྤྲུལ་སྐུ་གཏེར་སྟོན་གྲངས་མེད་པར་འབྱུང་བ་ལས་འདིར། ད་དེ་ནང་བཞིན་སྤྲུལ་སྐུ་གཏེར་སྟོན་དེ་འདི་གཏེར་སྟོན་བརྒྱ་རྩ། གླིང་པ་12ཟེར་ཡ་ད་དེ་ཡིན་ན་མ་མོ་གཏེར་སྟོན་ག་རེ་ཟེར་རེད། གཏེར་སྟོན་རྒྱལ་པོ་ལྔ། འོ་དེ་ག་རེ་ཟེར། གླིང་པ་12ལ་སོགས་པ་གང་ལྟར་གཏེར་སྟོན་བརྒྱ་རྩ་གཏེར་སྟོན་ཆེན་པོ་དེ་འདྲའི་གཏེར་སྟོན་108། གཏེར་སྟོན་ཆུང་ཆུང་དེ་འདྲའི་ད་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ཕེབས་སོང་རེད། གང་ལྟར་ཡང་སྤྲུལ་སྐུ་གཏེར་སྟོན་གྲངས་མེད་པ་བྱུང་བ་ལས་འདིར་ད་རེས་འདི་སྐབས་སུ་བབ་པ་འདི་ག་རེ། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ཡིན་ཙང་རིག་འཛིན་འཇིགས་མེད་གླིང་པ་ནི་འཕགས་པ་སེམས་ཉིད་ངལ་གསོ་དངོས་སུ་དགེ་བའི་བཤེས་གཉེན་གྱི་ཚུལ་བཟུང་ནས། ད་རེས་འདི་སྐབས་སུ་གཏེར་སྟོན་དེ་སུའི་གཏེར་མ་རེད་ཟེར་དུས་སྒང་ལ། གཏེར་སྟོན་གྱི་ནང་ནས་མཆོག་ཏུ་གྱུར་པ་ཅིག་རིག་འཛིན་འཇིགས་མེད་གླིང་པ་རེད། རིག་འཛིན་འཇིགས་མེད་གླིང་པ་དེ་སུའི་སྤྲུལ་པ་རེད་ཟེར་ན། འཕགས་པ་སེམས་ཉིད་ངལ་གསོ་ཟེར་ན་སྤྱན་རས་གཟིགས་རེད་དེ། སེམས་ཉིད་ངལ་གསོ་ཟེར་ན་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། རིག་འཛིན་འཇིགས་མེད་གླིང་པ་དེ། གུ་རུ་རིན་པོ་ཆེ་དེ་ཡང་སྤྱན་རས་གཟིགས་རྣམ་སྤྲུལ་རེད། ང་ཚོ་འདུག་ས་ཡིན་མ་ཤེས་དུས་སྒང་ལ་མཁན་སློབ་ཆོས་གསུམ་གྱི་སྐབས་སུ་ཡང་ག་རེ་ཟེར་མཁན་ཆེན་བོ་དྷི་ས་ཏྭ་བ་དེ་ཕྱག་ན་རྡོ་རྗེ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་རྗེ་བཙུན་འཇམ་པའི་དབྱངས་རེད། གུ་རུ་རིན་པོ་ཆེ་དེ་སུ་རེད། འཕགས་པ་སྤྱན་རས་གཟིགས་རེད། རིགས་གསུམ་མགོན་པོའི་སྤྲུལ་པ་རེད་འདུག་ག་དེའི་སྐབས་ལ་འོ་དེ་འདྲའི་ཕེབས་སོང་། གང་ལྟར་ཡང་དངོས་སུ་དགེ་བའི་བཤེས་གཉེན་གྱི་ཚུལ་དུ་བཟུང་ནས་དེ་ནི་མིའི་གཟུགས་སུ་སྤྲུལ་ནས་དགེ་བའི་བཤེས་གཉེན་དགེ་རྒན་གྱི་རྣམ་པ་ལ་ཕེབས་བསྡད་མཁན་རིག་འཛིན་འཇིགས་མེད་གླིང་པ་དེ། འཕགས་པ་སེམས་ཉིད་ངལ་གསོའི་རྣམ་སྤྲུལ་ཡིན། སེམས་ཉིད་ངལ་གསོ་ཟེར་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དངོས་སུ་མིའི་གཟུགས་སུ་བྱོན་ནས་ཕེབས་སོང་བ་རེད། ཨོ་རྒྱན་སངས་རྒྱས་གཉིས་པ། པཎ་ཆེན་བི་མ་མི་ཏྲ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པ་ལས་དགོངས་དག་སྙན་བརྒྱུད་ཀྱི་བརྒྱུད་གསུམ་ཆིག་རྫོགས་སུ་བླངས་ཏེ་འདིར་དང་། དེ་འདྲ་བ་གི་གཏེར་སྟོན་གཏེར་མ་དེ་ཀློང་ཆེན་སྙིང་ཐིག་གི་གཏེར་ཆོས་འདི། རིག་འཛིན་འཇིགས་མེད་གླིང་པས་གསུངས་པ་རེད་དེ། རིག་འཛིན་འཇིགས་མེད་གླིང་པ་དེ་ཁོང་གིས་སུའི་སྐུ་མདུན་ནས་ཞུས་པ་རེད་ཟེར་དུས་ག་ན། གུ་རུ་རིན་པོ་ཆེ། པཎ་ཆེན་བི་མ་མི་ཏྲ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པ་དེ་དག་ལས་དངོས་སུ་རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་བརྒྱུད་པ་དང་བཅས་པ་ཐམས་ཅད་དེ་རིག་འཛིན་འཇིགས་མེད་གླིང་པ་ལ་བབས་ནས་བཀའ་བབས་ནས་ཁོ་རེ་རེ་ཞུས་པ་དེ་འདྲ་རེད། ཁོང་གི་གསུང་ཚད་གང་པོ་དེ་བརྒྱུད་པ་སྔ་འགྱུར་བརྒྱུད་པ་གསུམ་དེ་ཆ་ཚང་ཅིག་འདི་ནང་ལ་སླེབས་ཀྱི་མི་འདུག་བས། འོ་འདི་འདྲའི་རྩ་ཆེན་པོ་རེད། རིག་འཛིན་འཇིགས་མེད་གླིང་པ་ཟེར་དུས་གང་། རིག་འཛིན་འཇིགས་མེད་གླིང་པ་བཀའ་ཆོས་གནང་ཆོས་བྱེད་ས་དེ་ཚོ་སྤྲང་པོ་ནང་བཞིན་བྱས་ནས་བཞུགས་བསྡད་མཁན་ཅིག་རེད། བྲག་ཕུག་དེ་འདྲའི་ནང་ལ་བཞུགས་བསྡད་མཁན་རེད། ཁོ་རའི་བྲག་ཕུག་དེ་ནང་ལ་ཡ་ཕེབས་ས་དེ་ནི་ཡ་སྐས་འཛེག་དེ་ཚོ་ཡ་སྐས་འཛེག་ཚེ་ཞེ་དྲག་ཡག་པོ་དེ་འདྲ་མེད་བསྡད་མཁན། མི་གཞན་དག་དེ་འདྲ་ཅང་ནི་པ་རིལ་ཆོག་ཆོག་རེད་ཚོ་དེ་འདྲས་སོང་པས་གང་ལྟར་སྐྱོ་པོ་ཐེབས་ཆག་དེ་འདྲའི་ནང་ལ་བཞུགས་ནས། སྐུ་ཚེ་ཧྲིལ་པོ་ཅིག་དེ་སྐུ་ལས་བསྐྱོན་པ། སྐུ་ལས་མང་པོ་བསྐྱོན་བསྡད་མཁན་དེ་འདྲ་རེད་དེ། སྐྱིད་པོ་བཏང་ནས་བསྡད་ནས་ཆོས་བྱས་པ་དེ་འདྲ་གཅིག་ཀྱང་ཡོད་མ་རེད། རིག་འཛིན་འཇིགས་མེད་གླིང་པ་དེ་ལྟ་བུ་ཅིག་ནས་པ་སྤྲང་པོའི་གཟུགས་སུ་སྤྲུལ་ནས་དེ་འདྲའི་ཕྱི་ནས་བཞུགས་བསྡད་མཁན་ཅིག་རེད་དེ། ཡིན་ཡང་དེ་སྤྱན་རས་གཟིགས་དངོས་རེད་འདུག་བ། འོ་དེ། དངོས་སུ་དགེ་བའི་བཤེས་གཉེན་གྱི་ཚུལ་དུ་གསུངས་ན་ཨོ་རྒྱན་སངས་རྒྱས་གཉིས་པ། པཎ་ཆེན་བི་མ་མི་ཏྲ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ལ་སོགས་པ། འོ་ན་ཁྱེད་རང་ཚོ་གཅིག་བྱས་ན་དོགས་པ་ཡོད་འགྲོ། ཨ་གུ་རུ་རིན་པོ་ཆེ་དེ་སྔས་མ་ཕེབས་ཚར་རེད། ཡོད་མ་རེད། སིནྡྷུ་ཡུལ་ལ་ཕེབས་ཚར་རེད། ད་ག་ནང་བཞིན་པཎ་ཆེན་བི་མ་མི་ཏྲ་ཡང་སྔས་མ་ནས་ཕེབས་ཚར་རེད། ཡོད་མ་རེད། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་པའི་རྗེས་ལ་རེད། རིག་འཛིན་འཇིགས་མེད་གླིང་པ་དེ། དེ་ཁོང་ཚོ་ག་འདྲས་མཇལ་བ་ཡིན་ན་ཟེར་ན། འོ་རིག་འཛིན་འཇིགས་མེད་གླིང་པ་དེ་བསམ་གྱིས་མི་ཁྱབ་པ་སྤྱན་རས་གཟིགས་རྣམ་སྤྲུལ་ཡིན་པ་སོང་ཙང་གུ་རུ་རིན་པོ་ཆེ་མངོན་སུམ་དུ་ཞལ་གཟིགས་ནས་ཆ་ཚང་གནང་བསྡད་མཁན། པཎ་ཆེན་བི་མ་མི་ཏྲ་མངོན་སུམ་དུ་ཞལ་གཟིགས་ནས་ཆ་ཚང་གནང་བསྡད་མཁན། འོ་ཡ། ཀུན་མཁྱེན་ཀློང་ཆེན་པ་མངོན་སུམ་དུ་ཡང་ནས་ཡང་དུ་ཞལ་གྱིས་གཟིགས་ནས་དེ་ནི་བཀའ་ཆོས་དེ་གས་དེ་ཆ་ཚང་གསུངས་བསྡད་མཁན། དེང་སང་ཁོང་རྣམ་པ་ཚོའི་སྐུ་མདུན་ནས་ཞུས་པ་རེད་ཟེར་དུས་གམ་དེ་ལ་ཧ་ལས་ཀ་ཡོད་མ་རེད། ཁོང་དུ་དུས་ཚོད་ག་བ་དྲག་གི་འདུག་དེ་འདྲའི་ཡོང་མ་རེད་བསམ་གྱི་འདུག་ན། དེ་ང་ཚོའི་བློ་ལ་ཤོང་གི་མ་རེད། ཁོང་རྣམ་པ་ཚོ་སངས་རྒྱས་དངོས་མིའི་གཟུགས་སུ་བྱོན་པ་དེ་འདྲ་རེད། གུ་རུ་རིན་པོ་ཆེ་མངོན་སུམ་དུ་ཞལ་གཟིགས་ཡས་ཡོད་རེད། པཎ་ཆེན་བི་མ་མི་ཏྲ་དང་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་བཅས་པ་ཡང་ནས་ཡང་དུ་ཞལ་གཟིགས་ནས། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུངས་བརྒྱུད་པ་དང་བཅས་པ་བརྒྱུད་པ་གསུམ་ལྡན་ཡོངས་སུ་རྫོགས་པ་གཅིག་རྫོགས་དུ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པས་ཞུས་པ་རེད་གསུངས་ཏེ། དགོངས་དག་སྙན་བརྒྱུད་ཀྱི་བརྒྱུད་གསུམ་གཅིག་རྫོགས་སུ་བླངས་ཏེ་ཟེར་ཏེ། ཆ་ཚང་ཅིག་དགོངས་དག་སྙན་བརྒྱུད་ཟེར་དུས་དགོངས་ཟེར་རྒྱལ་བ་དགོངས་པའི་བརྒྱུད་པ། བརྡ་ཟེར་རིག་འཛིན་བརྡ་ཡི་བརྒྱུད་པ། སྙན་བརྒྱུད་ཟེར་དུས་གང་ཟག་སྙན་ཁུངས་བརྒྱུད་པ། དེ་དགོངས་དག་སྙན་བརྒྱུད་གསུམ་ག་འདུག་པ། དེ་ཚང་མ་གཅིག་ཏུ་རྫོགས་པ་དེ་རིག་འཛིན་འཇིགས་མེད་གླིང་པས་ཞུས་པ་རེད། ལས་དང་སྐལ་བ་དང་ལྡན་པའི་གང་ཟག་རྣམས་ལ་བསྟན་པ་ཡོངས་རྫོགས་ཀྱི་ཆོས་འཁོར་བསྐོར་ཞིང་། ལས་དང་སྐལ་བ་དང་ལྡན་མཁན་གང་ཟག་ལ་ཆོས་ཀྱི་འཁོར་ལོ་བསྐོར་གྱི་རེད་མ་གཏོགས། ལས་སྐལ་མེད་པ་སྐྱེ་བ་སྔོན་མ་ནས་འབྲེལ་བ་ཁྱོན་ནས་མེད་མཁན། སྐལ་བ་ཟེར་དུས་གང་ལ་ད་སོ་སོ་གི་ཐོབ་པའི་སྐལ་བ། སྐྱེ་བ་སྔོན་མ་ཐོག་མ་མེད་པ་ནས་སོ་སོ་འབྲེལ་བ་ཡོད་མཁན་ཞིག་དགོས་ཀྱི་རེད་པ། དེ་འདྲ་ཞིག་མེད་ན་བླ་མ་དམ་པ་དེ་ཚོ་མཇལ་ཐུབ་ཀྱི་མ་རེད། དེ་རེད་ད། བླ་མ་དམ་པ་དེ་འདི་ད་ལྟ་ང་ཚོ་སྐལ་བ་བཟང་པོ་རེད་ཟེར་ཏེ་བླ་མ་དམ་པ་མང་པོ་མཇལ་རྒྱུ་འདུག་ག་དེ་ཡང་ང་ཚོ་ལས་དང་སྐལ་བ་སྨོན་ལམ་བཏབ་ཡོད་རེད། སྐྱེ་བ་སྔོན་མ་དེ་བྱས་ཙང་མཇལ་གྱི་ཡོད་རེད། དེ་ཁོང་རྣམ་པ་ཚོས་བཀའ་ཆོས་གནང་དུས་གང་ལ་ལས་དང་སྐལ་བ་དང་ལྡན་པ་ཞིག་ལ་གནང་གི་འདུག་མ་གཏོགས། ལས་དང་སྐལ་བ་མེད་དེ་ན་ཆོས་གནང་ནས་ཁོང་ཚོ་ལ་ཐོབ་གི་མ་རེད། དེ་དོན་དག་དེ་རེད་ད། ཆོས་གནང་ནས་ཐོབ་གི་མ་རེད། དཔེར་ན་ད་ག་རང་བསམ་བཏང་ན་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་ལྟ་བུ་དེ་རེད། སྐྱབས་གུ་རུ་རིན་པོ་ཆེ་གི་དངོས་ཀྱི་སློབ་མ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་མུ་རུབ་བཙན་པོའི་གི་རྣམ་སྤྲུལ་གཏེར་སྟོན་སངས་རྒྱས་གླིང་པ་དེའི་ཡང་སྤྲུལ་དེ་འདི་རེད་ད། རྡོ་གྲུབ་ཆེན་རིན་པོ་ཆེ། ད་ཁོང་གིས་ཆོས་ཀྱི་འཁོར་ལོ་ཅིག་བསྐོར་ཡོང་དུས་གང་ལ་ད་ག་རང་བསྡད་མཁན་སྒང་ཏོག་ལ་བསྡད་མཁན་དེ། ཐོབ་མཁན་ག་ཚོད་འདུག་མ་ཐོབ་མཁན་ག་ཚོད་འདུག་ད་དེ་ཧ་གོ་འདུག་སྐལ་བ་དང་ལྡན་མ་ལྡན་དེའི་ཐག་ཆོད་ཚར་རེད། སྐལ་བ་དང་ལྡན་པ། སྐལ་བ་དང་བསོད་ནམས་ཡོད་མི་ལས་དང་སྐལ་བ་སྨོན་ལམ་དང་འབྲེལ་བ་ཡོད་ལྡན་མཁན་ཅིག་མ་གཏོགས་ཚང་མ་ལ་རག་གི་མ་རེད། དེ་དེ་རེད། དེང་སང་ལས་དང་སྐལ་བར་ལྡན་པའི་གང་ཟག་རྣམས་ལ་བསྟན་པ་ཡོངས་རྫོགས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་ཞིང་མངོན་པར་རྫོགས་པའི་སངས་རྒྱས་སུ་བཞུགས་པ། མངོན་པར་རྫོགས་སངས་རྒྱས་སུ་བཞུགས་པ་ཡིན་པས་དེ་སྔོན་སངས་རྒྱས་ཀྱི་ས་ལ་ཡང་མངོན་སུམ་དུ་ཡང་གཤེགས་འགྲོ་རྒྱུ་ཡོད་ལྡན་མཁན་དེ་འདྲའི་ཆོས་བཟང་པོ་དེ་ཚོ་ཁོང་ཚོ་ལ་ཐོབ་ཡོད་རེད། ལས་དང་སྐལ་བ་དང་ལྡན་པ་དེ་ཚང་མ་ལ། ཇི་སྐད་དུ། ལུས་ནི་གང་ཟག་ལྷ་མི་ཡང་། དགོངས་པ་དམ་པ་སངས་རྒྱས་དངོས། ཞེས་པ་ལྟར་རོ། སོ་སངས་རྒྱས་ཀྱི་མདོ་དེ་འདྲའི་ནང་ལ་ལུང་དེ་སྔགས་ཀྱི་རྒྱུད་སྡེ་དེ་ཚོའི་ནང་ལོགས་ལ་རིག་འཛིན་འཇིགས་མེད་གླིང་པ་ལ་ག་རེ་གསུངས་འདུག་ལུས་ནི་གང་ཟག་ལྷ་མི་ཡང་། རིག་འཛིན་འཇིགས་མེད་གླིང་པ་དེ་ལུས་ནི་གཟུགས་པོ་ལ་ལྟ་ཡོང་དུས་གང་ལ་གང་ཟག་ལྷ་ཡི་གཟུགས་ཡོད་ལྡན་མཁན་ཡང་ན་མིའི་གཟུགས་ལྟ་བུ་ཅིག་རེད་འདུག་ག་ཟེར་གི་རེད། རེད་དེ་ཐུགས་དེ་སངས་རྒྱས་དངོས་ཀྱི་ཐུགས་རེད་གསུངས་ཏེ། དགོངས་པ་དམ་པ་སངས་རྒྱས་དངོས་སོ། ད་ཐུགས་ཀྱི་དགོངས་པ་དེ་ཚོ་སངས་རྒྱས་དངོས་རང་རེད་མ་གཏོགས་ད་ག་མི་མ་རེད། ལྷ་མ་རེད། རིག་འཛིན་འཇིགས་མེད་གླིང་པ་ཟེར་དུས་གང་ལ། འོ་དེ་ཀུན་མཁྱེན་ཡབ་སྲས་གསུམ་ཟེར་གི་མི་འདུག་ཀུན་མཁྱེན་ཡབ་སྲས་གསུམ། རྒྱལ་བ་ཀུན་མཁྱེན་ཀློང་ཆེན་པ། རིག་འཛིན་འཇིགས་མེད་གླིང་པ། རྡོ་གྲུབ་བསྟན་པའི་རྡོ་གྲུབ་དང་པོ། འཇིགས་མེད་འཕྲིན་ལས་མ་རེད། འོ་དེ་རྡོ་གྲུབ་སྐུ་ཕྲེང་དང་པོ། འོ་དེ་ཀུན་མཁྱེན་ཡབ་སྲས་གསུམ་ཟེར་ཏེ། འོ་དེ་སྙིང་ཐིག་གི་ད་ཁུངས་གཏུགས་ས་ཅིག་གཙོ་བོ་ཅིག་དེ་ལ་ཐུག་དེ་རེད། དེང་སང་རིག་འཛིན་འཇིགས་མེད་གླིང་པའི་སྐོར་སྐད་ཆ་བཤད་ཀྱི་འདུག་མིའི་གཟུགས་སུ་ཕེབས་པ་རེད་དེ་ཐུགས་དེ་སངས་རྒྱས་དངོས་རེད་ད་ཟེར་གྱི་རེད། ཞེས་པ་ལྟར་རོ། དེས་ན་རྗེ་བླ་མའི་ཞལ་ནས་ཀྱང་། རྗེ་བླ་མ་ཟེར་ན་སུས་གསུང་གི་ཡོད་རེད་ཟེར་ན། འདིའི་བསྟན་བཅོས་འདི་སུས་བརྩམས་པ་རེད། རྫ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོ། རྫ་དཔལ་སྤྲུལ་འཇིགས་མེད་ཆོས་དབང་། འོ་ཁོང་གི་ཁོ་རིག་གི་རྩ་བའི་བླ་མ་དེ་རིག་འཛིན་རྒྱལ་བའི་མྱུ་གུ། རིག་འཛིན་རྒྱལ་བའི་མྱུ་གུ་རེད་དེ། རིག་འཛིན་རྒྱལ་བའི་མྱུ་གུ་གི་རྩ་བའི་བླ་མ་དེ་སུ་རེད། རིག་འཛིན་རྒྱལ་བའི་མྱུ་གུ་གི་རྩ་བའི་བླ་མ་དེ་རིག་འཛིན་འཇིགས་མེད་གླིང་པ་ད་ཟེར་ཡ། ད་རིག་འཛིན་འཇིགས་མེད་གླིང་པ་དང་འབྲེལ་བ་ཡོད་པ་ཤེས་ཀྱི་ཡོད་ད། རྗེ་བླ་མའི་ཞལ་ནས་ཀྱང་ཟེར་བས། ཁྱེད་རྣམས་ཀྱིས་ཉམས་སུ་ལེན་ཅིང་གསོལ་བ་འདེབས་ནུས་ན། ངའི་བླ་མ་རྡོ་རྗེ་འཆང་རྗེ་བཙུན་འགྲོ་བའི་མགོན་པོ་དེ་ཉིད་བསྟོད་འདོད་དང་། མོས་གུས་ཀྱི་དབང་གིས་བཞག་པ་ཙམ་མ་ཡིན་པར། ངེས་པར་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་ཆེན་པོ་ཉིད་གང་ཟག་མིའི་ཚུལ་དུ་བཟུང་སྟེ་སེམས་ཅན་གྱི་དོན་དུ་བྱོན་པ་ཞིག་ཡིན་ལ། རིག་འཛིན་རྒྱལ་བའི་མྱུ་གུ་གིས་དེ་འདྲས་གསུང་གི་འདུག་ཟེར་གྱི་ཡོད་རེད། རྫ་དཔལ་སྤྲུལ་རིན་པོ་ཆེ་གིས། དེ་ག་སོ། དེས་ན་རྗེ་བླ་མའི་ཞལ་ནས་ཀྱང་ཟེར་དུས་སྒང་ལ། ངའི་རྩ་བའི་བླ་མ་རིག་འཛིན་རྒྱལ་བའི་མྱུ་གུས་དེ་འདྲས་གསུང་གི་འདུག་ཟེར། རིག་འཛིན་རྒྱལ་བའི་མྱུ་གུ་དེ་ག་འདྲས་གསུང་གི་འདུག་ཁྱེད་རྣམས་ཀྱིས་ཉམས་སུ་ལེན་ཅིག་གསོལ་བ་འདེབས་འདོད་ན། ཁྱེད་རང་ཚོ་གིས་སུ་ལ་གསུང་གི་ཡོད་རེད། ཨོ། དེ་གར་སོགས་རིག་འཛིན་རྒྱལ་བའི་མྱུ་གུ་ལ་སོགས་པ་དེའི་དུས་ལ་ཡོད་པའི་གི་དེ་ནི་རྙིང་མའི་བླ་མ་གར་སོགས་རེད། འགྲོ་བ་སྐལ་བ་དང་ལྡན་པ། བསོད་ནམས་གར་སོགས་རེད། སྐལ་བ་དང་སྨོན་ལམ་ལས་འཕྲོ་ཅན་ག་ཚོད་ཡོད་པ་དེ་དག་ཐམས་ཅད་ལ་དེ་ནི་རིག་འཛིན་རྒྱལ་བའི་མྱུ་གུ་གི་སྐབས་སྐབས་ལ་བཀའ་སློབ་དེ་འདྲས་གནང་གི་ཡོད་ས་རེད། ཆོས་གསུང་གི་ཡོད་ས་རེད། ངའི་བླ་མ་དེ་ཟེར་དུས་སྒང་ལ་རིག་འཛིན་རྒྱལ་བའི་མྱུ་གུ་ཁོ་རང་གི་རྩ་བའི་བླ་མ་དེ་རིག་འཛིན་འཇིགས་མེད་གླིང་པ་རེད་བ། དེང་སང་དེ་གསུང་གི་རེད། ཁྱེད་རྣམས་ཀྱིས་ཉམས་སུ་ལེན་ཅིང་གསོལ་བ་འདེབས་ནུས་ན་ང་ཡི་བླ་མ་རྡོ་རྗེ་འཆང་ཟེར་དུས་ངའི་བླ་མ་དེ་རྗེ་རིག་འཛིན་འཇིགས་མེད་གླིང་པ་རེད། སུས། འཇིགས་མེད་རྒྱལ་བའི་མྱུ་གུ་གི་རྩ་བའི་བླ་མ་དེ་རིག་འཛིན་འཇིགས་མེད་གླིང་པ་རེད་བ། དེང་སང་ཁོང་གིས་ཟེར་ངའི་བླ་མ་རྡོ་རྗེ་འཆང་རྗེ་བཙུན་འགྲོ་བའི་མགོན་པོ་དེ་ཉིད། རྡོ་རྗེ་འཆང་དངོས་སུ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་དཔུང་དུ་ཕེབས་བསྡད་མཁན། འོ་དེ། དེ་ལ་ང་དགའ་ནས་ཁོང་ལ་བསྟོད་པ་ཕུལ་བ་དང་ཁོང་ལ་དགའ་ནས་ངས་འདི་ལབ་གི་མེད་གསུང་བ་དེ། བསྟོད་འོས་ཟེར་འདུག་བ། བསྟོད་འདོད་དང་མོས་གུས་ཀྱི་དབང་གིས་བཞག་པ་ཙམ་མ་ཡིན། བསྟོད་པ་བྱེད་འདོད་པ་དང་ང་ཁོ་ལ་མོས་པ་ཡོད་པའི་གི་གུས་པ་བྱེད་ཙམ་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ད་དེ་འདྲའི་གཅིག་པོ་མ་རེད་ཟེར་བ་དེ། བཞག་པ་ཙམ་མ་ཡིན་པར་ངེས་པར་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་ཆེན་པོ་ཉིད་གང་ཟག་མི་བཟོ་དེ་འདྲ་བའི་གི་ངའི་རྩ་བའི་བླ་མ་རིག་འཛིན་འཇིགས་མེད་གླིང་པ་དེ། དངོས་གནས་རྡོ་རྗེ་འཆང་དངོས་སུ་མིའི་གཟུགས་སུ་བྱོན་པ་རང་རེད་གསུང་དགོས་ཏེ། རིག་འཛིན་རྒྱལ་བའི་མྱུ་གུ་གིས་གསུང་གི་ཡོད་རེད། འདི་སུ་ལ་གསུང་བ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ལ་གསུང་དུས་སྒང་ལ་རྒྱལ་བའི་མྱུ་གུ་དེ་ཁོ་རའི་རྩ་བའི་བླ་མ་དེ་རིག་འཛིན་འཇིགས་མེད་གླིང་པ་རེད་དོ། མིའི་གཟུགས་སུ་བཟུང་སྟེ་སེམས་ཅན་གྱི་དོན་དུ་བྱོན་པ་ཞིག་ཡིན། མིའི་གཟུགས་སུ་བྱོན་ནས་སེམས་ཅན་གྱི་འགྲོ་དོན་ལ་ཕེབས་པ་ཞིག་རེད་ད་ཟེར། དེ་དང་ཁྱེད་ཚོའི་བར་ན། འོ་ད་དེ་དང་ཁྱེད་ཚོའི་བར་ན་ཟེར་ན། ཁྱེད་རང་ཚོ་དང་ངའི་རྩ་བའི་བླ་མ་རིག་འཛིན་འཇིགས་མེད་འདི་རིག་འཛིན་འཇིགས་མེད་གླིང་པ་དེ་སུས་གསུང་བ་རེད། རིག་འཛིན་འཇིགས་མེད་རྒྱལ་བའི་མྱུ་གུ་གིས་གསུང་གི་ཡོད་རེད་ད། རྒྱལ་བའི་མྱུ་གུ་གིས། ངའི་རྩ་བའི་བླ་མ་རིག་འཛིན་འཇིགས་མེད་གླིང་པ་དེ་དང་ཁྱེད་རང་ཚོ་ལ་དེའི་བར་ན་བརྒྱུད་པ་ག་ཚོད་ཡོད་ཟེར་ན་བརྒྱུད་པ་ང་མ་གཏོགས་ཡོད་མ་རེད་གསུངས། ད་འདི་ག་ཚོད་བརྒྱུད་པ་ཉེ་བར་དེ། རིག་འཛིན་འཇིགས་མེད་གླིང་པས་ཀྱིས་ང་ལ་གསུངས་པ་རེད། ངས་ཀྱིས་ཁྱེད་རང་ཚོ་ལ་བཤད་པ་ཡིན་གསུང་གི་ཡོད། ད་དོན་དག་འདིར་དེ། དེ་ཡིན་ཙང་། ངའི་རྩ་བའི་བླ་མ་རིག་འཛིན་འཇིགས་མེད་གླིང་པ་དེ་དང་ཁྱེད་རང་ཚོའི་བར་ན་བརྒྱུད་པ་མི་གཅིག་མ་གཏོགས་ཡོད་མ་རེད། གཅིག་པོ་དེ་སུ་རེད། ང་རེད་གསུངས་པ་དོན་དག་འདིར་དེ། རིག་འཛིན་འཇིགས་མེད་རྒྱལ་བའི་མྱུ་གུ་གིས། དེ་དང་ཁྱེད་ཚོའི་བར་ན་ང་མ་གཏོགས་བརྒྱུད་པ་གཞན་གྱིས་ཆོད་པ་མེད། ང་གཅིག་པུ་གཅིག་ད་བར་དུ་ཆོད་གཅིག་རེད་དོ། གཞན་བརྒྱུད་པ་ཐག་རིང་པོ་དེ་འདྲ་མ་རེད། འོ་དེ་འདྲ་ད་ཡིན་ནི་མ་གནང་དེ་འགས། བརྒྱུད་པ་གཞན་གྱིས་ཆོད་པ་མེད། ངས་ཀྱང་བླ་མ་རྡོ་རྗེ་འཆང་དང་པོ་མཇལ་ནས་བཟུང་སྟེ། ངས་ཀྱང་གསུང་དུས་སྒང་ལ་རིག་འཛིན་འཇིགས་མེད་རྒྱལ་བའི་མྱུ་གུ་ཁོ་རང་གིས་གསུང་གི་ཡོད་ད། ངས་ཀྱང་བླ་མ་དང་པོ་མཇལ་ནས་བཟུང་སྟེ་ཅི་གསུང་བཀའ་བཞིན་སྒྲུབ། ཁོང་གིས་གང་གསུངས་པ་དེ་བཀའ་དེ་ངས་མ་ཆག་པ་བྱས་བསྒྲུབས་པ་ཡིན་གསུང་བ་རེད། མཉེས་པ་གསུམ་གྱི་སྒོ་ནས་བསྟེན་པ་ཡིན་ཟེར། མཉེས་པ་གསུམ། རབ། རྩ་བའི་བླ་མའི་དགོངས་པ་དང་མཉམ་པ་དགོས་ཀྱི་རེད་དེ། རྩ་བའི་བླ་མ་མཉེས་འགྲོ་གི་རེད། མཉེས་པ་གསུམ་ཟེར་ན་ཐུགས་མཉེས་འགྲོ་བའི་དགའ་འགྲོ་བའི། འབྲིང་དེ། ཅི་གསུང་བཀའ་སྒྲུབ་ཞུ་གི་རེད། གཉིས་པ་དེ་རེད། དེ་ཡང་བླ་མ་མཉེས་གཅིག་རེད། བླ་མས་གང་གསུངས་པ་དེ་སོ་སོས་ཀྱི་ཉམས་སུ་ལེན་ཁས་ལེན་གྱི་ན་མཉེས་པ་གཉིས་པ་དེ། ད་མཉེས་པ་དམའ་ཤོས་དེ་ག་རེ་ཟེར་ན། རྒྱུ་ནོར་ལོངས་སྤྱོད་གསེར་དངུལ་ཟངས་ལ་སོགས་པ་དེ་འདྲས་ཡ་ཞབས་ཏོག་མང་པོ་ཕུལ་བ་ན་དེ་ཡང་བླ་མ་ཐུགས་མཉེས་ཅིག་ཡོད་རེད། ད་དེ་དམའ་ཤོས་དེ་རེད། དེ་དམའ་ཤོས་དེ། དེ་ལས་མཐོ་བ་དེ་ག་གི་རེད། བླ་མས་གང་གསུངས་པ་དེ་ཉམས་སུ་ལེན་པ་དེ་རེད། ཡག་ཤོས་དེ་བླ་མའི་དགོངས་པ་དང་མཉམ་པ་དེ་ནི་སོ་སོས་བསྒོམས་ནས་གྲུབ་པ་ཐོབ་པ་ཅིག་དགོས་ཀྱི་རེད། དེ་ཡོད་ན་བླ་མ་ཐུགས་མཉེས་ཤོས་དེ་ལ་འགྲོ་དགོས་རེད། དེང་སང་མཉེས་པ་གསུམ་གྱི་སྒོ་ནས་ངས་བླ་མ་བསྟེན་པ་ཡིན་གསུང་གི་རེད། རིག་འཛིན་འཇིགས་མེད་རྒྱལ་བའི་མྱུ་གུ་གིས། བསྟེན་པ་མ་གཏོགས་ཐ་ན་སྤྱན་ལོག་གཅིག་གཟིགས་པ་ཙམ་གྱིས་ཡང་ཐུགས་ལ་མི་འབབ་པའི་བྱ་བ་བྱས་མ་མྱོང་བས་ཟེར་ཏེ། སྤྱན་ལོག་ཟེར་དུས་སྒང་ལ་མིག་ལོག་དེ་འདྲས་ངའི་རྩ་བའི་བླ་མས་ཁྱོད་ཅིག་ལས་ཀ་འགྲིག་ལ་མ་འགྲིག་ཅིག་མིག་ལོག་དེ་འདྲས་ལྟ་བ་བྱས་དེ་འདྲས་ཅིག་བླ་མས་གཟིགས་མ་མྱོང་ཟེར་ང་ལ། ད་ག་ཚོད་ཅིག་བླ་མས་ཀྱི་བཀའ་མ་བཅག་པ་ཅིག་ངས་ཀྱི་དཔེ་མི་སྲིད་ཅི་གསུང་བཀའ་སྒྲུབ་ཞུས་པ་ཡིན། བླ་མས་ཀྱི་ང་ལ་མིག་ལོག་ཅིག་ལྟ་མ་མྱོང་གསུངས་པ། འདི་ག་ཚོད་གང་ལྟར་གང་ལྟར་ཐུགས་མ་དགའ་བ་ཁོང་གི་ཐུགས་དཀྲུགས་པའི་བྱ་བ་དེ་འདྲས་འདི་ག་ཙམ་གྱིས་བྱས་མ་མྱོང་གསུངས་པ་དེ། ད་འདི་བསོད་ནམས་བསགས་ས་རེད་མ་རེད་གང་ཟག་དེ། འོ་འདི་འདྲའི་དགོས་ཀྱི་རེད། ཆོས་བྱེད་ཡང་དག་པ་བྱེད་ཟེར་དུས་གང་ལ། ལམ་སང་ལམ་སང་བླ་མ་ཐུགས་སྤྲོ་བས་བླ་མ་ཐུགས་ཕམ་འགྲོ་བའི་ཆེད་དུ་ད་ག་ཚོད་ཀྱི་སོ་སོ་མ་བསོད་ནམས་ཟད་འགྲོ་གི་དེ། འོ་དེ་འདྲས་བྱེད་མ་མྱོང་གསུངས་པ་དེ། ངའི་རྩ་བའི་བླ་མ་ཐུགས་དང་སྤྱན་ལོག་ཙམ་བྱས་ང་ལ་ལྟ་མ་མྱོང་བས། སྤྱན་ལོག་ལྟ་དགོས་ཁོ་ར་ཡོད་མ་རེད། ངས་ཀྱི་དེ་འདྲས་སྤྱོད་པ་ཙམ་སྡུག་ཅག་དེ་འདྲས་བྱེད་མ་མྱོང་གསུངས་པ་ད་དོན་དག་དེ། རིག་འཛིན་འཇིགས་མེད་གླིང་པ་ལ་གར་ཛ་ག་འདྲ་འཇིགས་མེད་རྒྱལ་བའི་མྱུ་གུ་ཡིས་དེ་གསུངས་པ་ད། གཟིགས་པ་ཙམ་གྱིས་ཡང་ཐུགས་ལ་མི་འབབ་པའི་བྱ་བ་བྱེད་མ་མྱོང་བས། བརྒྱུད་པ་གསེར་གྱི་ཉ་དག་ལ་དམ་རྫས་ཀྱི་གཡས་གོས་པ་མེད་པ། མ་གོས་པ་ཞིག་ངེས་པར་ཡིན་པ། བྱིན་རླབས་ཀྱི་བརྒྱུད་པ་གཞན་དང་མི་འདྲ་བ་ཞིག་ཡིན་ཟེར། ད་དེ་ཚོ་དཔེ་མ་སྲིད་པའི་ཚིག་སྙན་པོ་རེད་དེ། བརྒྱུད་པ་གསེར་གྱི་ཉག་ཐག་ང་ཚོས་ནི་བརྒྱུད་པ་གསེར་གྱི་ཉག་ཐག་ཟེར་ནས་བརྒྱུད་པ་དེ་ཅན་འདུག་བ། ལྕགས་ཀྱི་དེ་འདྲའི་ཨ་ལོང་དེ་འདྲ་མང་པོ་ཅན་དེ་འདྲ་བཟོ་མི་འདུག་བརྒྱུད་པ་དེ་ཚོ་གཅིག་གིས་གཅིག་ལ་ཕར་གསེར་གྱི་ཉག་ཐག་ཞིག་དེ་འདྲའི་མར་བསྡད་དེ་གི་དེའི་བར་དེ་བ་ལ་ཕར་ག་རེ་ཟེར་དགོས་རེད། དམ་ཚིག་ཉམས་ཆག་ཤོར་ནས་ལྕགས་དང་དེ་ནི་རྡོ་དང་དེ་ཚ་རི་ཚོར་དེ་འདྲའི་སྤྲད་བཞག་རྒྱུ་དེ་འདྲའི་རྩ་བ་ཉིད་ནས་མེད་གསུང་ཡས་རེད། ད་དེ་དཔེ་ཆ་རེད་བ། དོན་དག་ག་རེ་གསུང་དགོས་རེད། བརྒྱུད་པ་གསེར་གྱི་ཉག་ཐག་དེ་ལ་དམ་ཚིག་ཉམས་ཆག་ཤོར་ནས་སྡུག་ཅག་དེ་འདྲའི་གཡའ་གོས་པ་དེ་འདྲའི་སྡུག་ཅག་དེ་འདྲའི་རྩ་བ་ཉིད་ནས་མེད་ཟེར། དེང་སང་དེ་འདྲ་བའི་བརྒྱུད་པ་འདི་འདྲ་བའི་གི་བརྒྱུད་པ་དེ་ལ་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་བྱིན་རླབས་བསམ་གྱིས་མི་ཁྱབ་པ་ཡོད། ག་རེ་ཟེར་ཕ་གི་ནང་ལ་ང་ཚོ་ད་ངས་ཚིགས་བཅད་དེ་དྲན་མ་སོང་། བསྟན་རྒྱས་སྨོན་ལམ་ནང་ལ། ད་ཚིག་འདི་དྲན་མ་སོང་། སྙན་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་བླ་མ་དེ་ཚོ་ཡས་ནས་མར་ཞལ་ནས་གསུངས་ཡོང་དུས་ག་ལ་ད་དེ་རིང་སང་ཡོང་གི་འདུག་བ། མཁའ་འགྲོའི་གི་ཞལ་རླངས་ཟེར་ག་རེ་ནས་ཚིག་ཅིག་ཡོད། ད་ངས་ཚིགས་བཅད་དེ་དྲན་མ་སོང་། སྐབས་འགའ་ལ་འདི་འདྲ་ཅིག་འདུག་གང་ལྟར་ཡང་དེ་ལྟར་གནམ་གྲང་མོ་ཡོད་དུས་ག་ལ་ང་ཚོ་སྐད་ཆ་བཤད་དུས་ག་ལ་ཕྱི་ལོགས་ལ་སྐད་ཆ་བཤད་དང་རླངས་པ་ཕྱོགས་བཅུ་གཅིག་མི་འདུག་ཨོ་དེ་འདྲའི་བརྒྱུད་པ་དེ་ད་ལྟ་རང་མཁའ་འགྲོ་མ་དང་སངས་རྒྱས་དངོས་དེ་ཚོའི་ཞལ་ནས་གསུངས་པ་རླངས་པ་ཡི་འཚུབ་འཚུབ་ཅིག་ཡོད་ན་དེ་འདྲའི་ཡོད་དེ་མཁན་མངོན་སུམ་དུ་ད་ལྟ་གསུང་བ་འདྲ་བོ་ཤ་སྟག་ཅིག་ཡིན། བརྒྱུད་པ་ལ་དམ་ཚིག་ཉམས་ཆག་ཅུང་ཟད་ཙམ་ཡང་མེད། དེའི་སྐབས་སུ་གུ་རུ་རིན་པོ་ཆེ་དང་རིག་འཛིན་འཇིགས་མེད་གླིང་པ་ལ་སོགས་པ་གསུངས་པ་དེ་ད་ལྟ་ཡང་འདི་ནང་བཞིན་ཡོད། ཨོ་དེ་འདྲས་ད་ཚིགས་བཅད་དེ་ཕ་གི་ན་གཅིག་ཡོད་རེད། གང་ལྟར་ཡང་ཁྱད་མི་འདུག་བརྒྱུད་པ་གསེར་གྱི་ཉག་ཐག་ལ་དམ་ཚིག་ཉམས་ཆག་ཤོར་བའི་དམ་རྫས་ཀྱི་གཡས་མ་གོས་པ་ཞིག་ངེས་པ་ཡིན་པས་བྱིན་རླབས་ཀྱི་བརྒྱུད་པ་གཞན་དང་མི་འདྲ། བྱིན་རླབས་བསམ་གྱིས་མི་ཁྱབ་པ་ཡིན། འདི་ནི་བརྒྱུད་པ་དེ་ཕན་མི་གཞན་དང་མི་འདྲ་བ་ཡིན་གསུང་བ་རེད། ཞེས་གསུངས། དེ་དག་ཀྱང་རྒྱུད་ཉི་ཟླ་ཁ་སྦྱོར་ལས། རྒྱུད་ཉི་ཟླ་ཁ་སྦྱོར་ཟེར་ན་གསང་སྔགས་ཀྱི་རྒྱུད་སྡེ་དེབ་ཅིག་ནང་ལོགས་ལ། གསང་སྔགས་ཀྱི་རྒྱུད་ཅིག་གི་ནང་ལོགས་ལ་ག་རེ་གསུངས་འདུག་ལོ་རྒྱུས་དོན་གྱིས་མ་ཤེས་ན། གསང་ཆེན་ངེས་པའི་བཀའ་དེ་ལ། ཡིད་མི་ཆེས་པའི་སྐྱོན་དུ་འགྱུར། ངས་ཁ་སང་ནས་ཚིག་གཅིག་ལབ་པ་ཡིན་ཟེར། ད་ཚིག་གཅིག་དེ་དོན་དག་འདིར་ཏེ། ལོ་རྒྱུས་དོན་གྱིས་མ་ཤེས་ན། གསང་ཆེན་ངེས་པའི་བཀའ་དེ་ལ། གསང་སྔགས་རྡོ་རྗེ་ཐེག་པ་ངེས་པ་བླ་ན་མེད་པ་སངས་རྒྱས་ཀྱི་ས་ལ་ཡར་འགྲོ་ཆོག་ཆོག་གི་ལམ་ཡང་དག་པའི་བརྒྱུད་པ་དམ་གཙང་མ་ཡོད་དེ་གའི་དེ་འདྲའི་གི་ཆོས་འདི། གསང་སྔགས་རྡོ་རྗེ་ཐེག་པའི་ཆོས་རྫོགས་པ་ཆེན་པོ་ཨ་ཏི་ཡོ་གའི་ཆོས་འདི། འོ་ད་ལོ་རྒྱུས་ཀྱི་སྒོ་ནས་མ་ཤེས་པ་ཡིན་ན། ཡིད་མི་ཆེས་པའི་སྐྱོན་དུ་འགྱུར། ཡིད་མི་ཆེས་པའི་གི་སྐྱོན་དེ་འདྲ་ཡོང་ཡའི་ཉེན་ཁ་ཡོད་རེད། འདི་ཡིན་ཙང་ལོ་རྒྱུས་ཤེས་དགོས་ཀྱི་རེད་ཟེར། ལོ་རྒྱུས་མ་ཤེས་ན་འགྲིག་གི་མ་རེད། སྐབས་འགའ་ལ་ལོ་རྒྱུས་དེ་ཚོ་ཤེས་དགོས་རྒྱུ་མཚན་དེ་རེད། ལོ་རྒྱུས་མ་ཤེས་ན་ཡིད་མ་ཆེས་པ་དེ་སེམས་ཀྱི་ནང་ལ་ཡིད་མ་ཆེས། དེ་ནི་ཐེ་ཚོམ་སྐྱེ། དེ་འདྲ་བྱེད་དུས་གང་ལ་མི་གང་ཟག་དེ་ཚོ་གི་སྡིག་པ་བསགས་ཀྱི་འདུག་བ། འོ་དེ་ཙང་ལོ་རྒྱུས་ཤེས་དགོས་དེ་གལ་ཆེན་པོ་དེ་རེད། ཞེས་པ་ལྟར་བརྒྱུད་པ་ཁུངས་ལ་ཐུག་པའི་ཆེ་བ། བརྒྱུད་པ་ཁུངས་ལ་ཐུག་པའི་ཆེ་བ། ད་ཆེ་བ་ཟེར་དུས་གང་བརྒྱུད་པ་དེ་ཁུངས་བཙན་པོ་ཡིན། ཁུངས་གཙང་མ་ཡིན་ཟེར། བརྒྱུད་པ་ཡང་དག་པ་ཡིན། འོ་དེ་ཆེ་བ་ཟེར་དུས་གང་ལ་དེ་ལ་བ་ཆེ་བསྟོད་བརྗོད་ནས་ཡང་དག་པ་རེད་གསུངས་པ་དེ། ལོ་རྒྱུས་ཤེས་པའི་རྗེས་འཇུག་ཡིད་ཆེས་སྐྱེ་བའི་དགོས་པ་ཡོད་ཟེར། ལོ་རྒྱུས་ཤེས་སོང་ན་མ་འོངས་པ་གི་རྗེས་འཇུག་ཚོའི་སེམས་ཀྱི་ནང་ལོགས་ལ། ཨོ་ལོ་རྒྱུས་འདི་འདྲས་ཞིག་འདུག་དངོས་གནས་འདི་འདྲས་བྱུང་བ། དུས་ཚོད་དེའི་སྐབས་ལ་འདི་བྱུང་ཤག་བླ་མ་དམ་པ་དེ་འདྲས་བྱུང་ཤག་དེ་གིས་འདི་ལ་གསུངས་ཤག་དེས་འདི་ལ་གསུངས་ཤག་དེ་ལ་ཕར་བརྒྱུད་པ་དམ་ཚིག་ཉམས་ཆག་སྤུ་ཙམ་ཡང་མི་འདུག་བསམ་པའི་གི་དེ་འདྲས་ཤེས་ཡོང་དུས་གང་ལ་ངེས་ཤེས་སྐྱེས་ནས་སོ་སོ་ལ་ཡིད་ཆེས་སྐྱེས་ནས་དད་པ་ཤུགས་ཆེ་རུ་འགྲོ་གི་རེད། དེ་འདྲའི་དད་པ་ཤུགས་ཆེ་རུ་འགྲོ་ཡོང་དུས་གང་ལ་བྱིན་རླབས་དང་དངོས་གྲུབ་དེ་ཚོ་ཡང་མྱུར་བ་ཡོད་རེད། ཆེ་བ་ཡོད་རེད། དེ་ཙང་ལོ་རྒྱུས་བཤད་ཡ་དེ་རྒྱུ་མཚན་དེ་རེད། ཡིད་ཆེས་སྐྱེ་བའི་དགོས་པ་ཡོད་པ་ཡིན་པས་འདིར་བླ་མའི་རྣལ་འབྱོར་དང་འབྲེལ་ནས་བཤད་པ་ཡིན་ནོ། ད་རེས་ལོ་རྒྱུས་འདི་བླ་མའི་རྣལ་འབྱོར་དང་འབྲེལ་བ་ཡོད་པ་སོང་ཙང་དེ་ནི་ལོ་རྒྱུས་འདི་གའི་དེ་ཆ་ཚང་བཤད་པ་ཡིན་གསུངས་པ་དེ། ད་གནད་འགག་ཆེན་པོ་རེད་འདུག་བ། ཨོ་ཡ། དེ་ལྟ་བུའི་བླ་མའི་རྣལ་འབྱོར་གྱི་བསྙེན་པའི་ཚེ་ཀྱང་། ཨོ་དེ་ལྟ་བུའི་གི་བླ་མའི་རྣལ་འབྱོར་གྱི་བསྙེན་པ་སྐྱེལ་སྟངས་དེ་བསྙེན་པ་ག་ཚོད་སྐྱེལ་གྱི་ཡིན་པ་ཟེར་སོང་ན། ན་བསྙེན་པ་དེ་ག་གི་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ཡོད་དེ། དེ་ཚིག་13་འབྲུ་13་ཡོད་དེ་གི་དེ་མ་རེད་པས། འབྲུ་12་རེད། 13་རེད། འོ་འདི་ཡོད་དེ་གི་དེ་རེད། གུ་རུ་རིན་པོ་ཆེ་གི་གཟུངས་སྔགས་འདི་རེད། ད་འདི་ག་འདི་སྐྱེ་གི་གོ་སྐབས་བཟང་པོ་རག་ཡས་དེ་ང་རང་ཚོ་ཚེ་རབས་ནས་ཚེ་རབས་བར་དུ་བསོད་ནམས་ཀྱི་ཏན་ཏན་བསགས་ཡོད་རེད། གུ་རུ་རིན་པོ་ཆེ་དང་མཇལ་སོང་། གུ་རུ་རིན་པོ་ཆེ་གཟུངས་སྔགས་འདོན། གུ་རུ་རིན་པོ་ཆེ་ལ་དད་པ་ཡོད་ས་ཅིག་ལ་སྐྱེས་སོང་བ་དེ་རེད་ད། འདི་ཡན་བསོད་ནམས་བསགས་འདུག་མི་འདུག་ད་བསམ་བཏང་འདུག་བ། སོ་སོ་དགའ་བ་སྒོམ་ཡས་འདུག་ག་དེ་ད་ག་ཆུང་ཆུང་རེད་མི་འདུག་ང་ཚོ་ཐེབས་ཆག་རེད་མི་འདུག་ད། འོ་ད་ཡང་བེད་སྤྱོད་ཡག་པོ་མ་བཏང་ན་ཡང་བསྐྱར་དེ་འདྲའི་ཐོབ་ཡ་དཀའ་ལས་ཁག་པོ་འདི་རེད་མ་གཏོགས། ང་ཚོ་སྔས་མ་ཡག་པོ་བྱས་ཤག་ད་ལྟ་འགྲིག་ཤག་བསམ་སོང་ན་ཡང་རྗེས་མ་ག་བ་སྐྱེ་འགྲོ་ཡིན་མ་ཧ་གོ་མ་རེད་ད། འོ་འདི་གཟབ་གཟབ་བྱས་སོ་སོའི་ལག་པ་ལ་ཡོད་རེད། བླ་མའི་རྣལ་འབྱོར་གྱི་བསྙེན་པའི་ཚད་ཀྱང་འབུམ་ཕྲག་བརྒྱ་ཐམ་པ་ཁོ་ན་ཡིན་ཏེ་ཅི་ནས་ཀྱང་འགྲོ་བ་ངེས་པར་བྱ་དགོས་སོ། འབུམ་བརྒྱ་ཐམ་པ་བསགས་དགོས། ད་དེ་ད་འབུམ་བརྒྱ་ཐམ་པ་ཡིན་གཅིག་མིན་གཅིག་འགྲོ་ཤག་ཤག་བྱེད་དགོས། ད་ངེས་པར་དུ་འདོན་ཐུབ་པ་ཅིག་དགོས་རེད། འབུམ་བརྒྱ་ཐམ་པ། གུ་རུ་རིན་པོ་ཆེ་གི་གཟུངས་སྔགས་དེ། ད་འདི་ལབ་ཡས་དེ་ངས་འབུམ་བརྒྱ་ཐམ་པ་ཟེར་དུས་སྒང་ལ་ག་རེ་ཡོད་རེད། སྐབས་འགའ་ལ་རྒྱུན་རིང་པོ་བསགས་ཡས་དེ་དུས་ཚོད་བསྙེན་པ་རྒྱས་དུས་སྒང་ལ་སོ་སོ་ཐུན་དེ་འདྲས་བསྡམ་གྱི་འདུག་བ། ཐུན་བཏང་ནས་དཔེར་ན་ཞོགས་པའི་ཡར་ལངས་ཐུན་ཆུ་ཚོད་ག་ཚོད་ཅིག་ཡིན་པ། ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་དེ་ག་ཚོད་འདོན་གྱི་ཡིན་ན་རིང་དྲགས་ཀྱི་འདུག་ན་རིང་དྲགས་མ་བཅུག་ངས་ཟེར་ན་མདོར་བསྡུས་མདོར་བསྡུས་འདོན་ན་འགྲིག་རེད། ཐུན་དེ་ཚོ་ག་ཚོད་ཐུན་དུ་བཅད་ནས་ཐུན་མདོར་བསྡུས་མདོར་བསྡུས་བྱས་ན་ཡག་ག་ཡོད་རེད། རྒྱུ་མཚན་ཅི་རེད། ཉོབ་ཀྱི་མ་རེད། སེམས་ཀྱི་ནང་ལ། དེ་ནི་ང་ལས་ཀ་དེ་འདྲས་ཅིག་བྱེད་ཡ་ཡོད་དེ་ཚར་གི་མི་འདུག་བསམ་མགྱོགས་པོ་མགྱོགས་པོ་འདོན་བྱས། འོ་དེ་འདྲས་འདི་ལས་ཀ་བྱེད་ཡ་ཡོད་དེའི་ཆེད་དུ་ང་འདོན་དགོས་བསམ་སོང་། འདི་བསྙེན་པ་དེ་ཡག་པོ་ཡོང་གི་མ་རེད། ཁོ་འདོན་པ་དེ་སྤུས་དག་པོ་ཅིག་འདོན། འོ་དེ་སྤུས་དག་པོ་འདོན་ནས་with ག་རེ་ཟེར་རེད། concentration། སེམས་རྩེ་གཅིག་ཏུ་གནས་དགོས་རེད། སེམས་ཕྱི་ལོགས་ལ་གཡེང་ན་འགྲིག་གི་མ་རེད། འཇིག་རྟེན་ཁ་སྐད་དང་འབྲེལ་ན་འགྲིག་གི་མ་རེད། སྐབས་འགའ་ལ་ཟེར་གི་འདུག་ཁྱིམ་ཐོག་དེ་འདྲས་སྔགས་འདོན་དུས། ཙུག་སུ་མིན་ནས་འགྲིག་གི་ཡོད་མ་རེད། སྔགས་དེ་འདྲས་འདོན་པའི་སྐབས་འགའ་ལ། ཤོད་ན་ད་ག་བ་ག་དེ་འདྲའི་ཡན་ཆད་ནི་དཔེ་མ་སྲིད་སྤུས་དག་པོ་འདོན་དགོས་ཀྱི་ཡོད་རེད། ད་སེམས་ཕྱི་ལོགས་ལ་གཡེང་ཡ་ད་ག་བ་ག་བ། འོ་དེ་གུ་རུ་རིན་པོ་ཆེ་དམིགས་པ་རྩེ་གཅིག་ཏུ་བསྟེན་ནས་དེ་ནི་བཛྲ་གུ་རུ་འདོན་གྱི་ཡིན་ན་འབུམ་བརྒྱ་ཐམ་པ་འགྲོ་ངེས་པ་ཅིག་དགོས་ཀྱི་རེད་ད། དེ་ནི་གཞི་ནས་བླ་མའི་རྣལ་འབྱོར་ཚད་དེ་དེ་རེད། ད་འབུམ་བརྒྱ་ཐམ་པ་འབུམ་གཅིག་གཉིས་གསུམ་མ་རེད། ད་འབུམ་ལྔ་ཟེར་འབུམ་གཅིག་འདོན་ན་ད་ང་འགྲིག་སོང་ཟེར་གྱི་འདུག་བ་ཁ་ཤས། བླ་མའི་རྣལ་འབྱོར་སྒོམ་ཡས་ཀྱི་འབུམ་བརྒྱ་ཐམ་པ་འདོན་དེ་དེ་རེད། ད་ཁོ་10་million། འབུམ་བརྒྱ་ཐམ་པ་ཟེར་ན་10་million། ཨིན་ཇི་ནང་ལ་བསམ་བཏང་གི་ན། འོ་དེ་འདྲས་དེ་ལྟར་མ་བྱས་དེ་ལྟར་མ་བྱས་པར། ད་དེ་འདྲས་ཡང་དག་པ་ཅིག་མ་འདོན་པ་བྱས། སྔོན་འགྲོའི་ཆོས་འདི་དག་ལ་དེ་ཙམ་གལ་མི་ཆེའམ་སྙམ་པའམ་ཟེར། འོ་དེ་ད་ཁ་ཤས་འདི་བསམ་དེ་ངས་ཁ་སང་ནས་མང་པོ་ལབ་པས། ངས་ལབ་པ་རེད་མི་འདུག་ག་རྫ་དཔལ་སྤྲུལ་རིན་པོ་ཆེས་གསུང་གི་འདུག་ག་དེ། ངས་དཔེ་ཆ་འདི་འདྲའི་ཀློག་ཡོད་རེད་སྐབས་འགའ་ལ། ངས་འདི་འདྲའི་ཤེས་ཡོད་རེད། ཤེས་ཡོང་དུས་སྒང་ལ་སེམས་ནང་ལ་བསྡད་ཀྱི་འདུག་སྐབས་འགའ་ལ། བརྗེད་བརྗེད་མང་པོ་བརྗེད་འགྲོ་འདུག་སྐབས་འགའ་ལ་འདི་འདྲའི་དེ་ཚོ་སེམས་ནང་བསྡད་ཀྱི་ཡོད་པ་སོང་ཙང་། འོ་འདི། སྔོན་འགྲོ་འདི་གལ་ཆེན་པོ་དེ་ད་སྔོན་འགྲོ་རེད། ད་གལ་ཆུང་ཆུང་རེད་འདུག་ཁྱད་མི་འདུག་བསམ་པ་རེད། གལ་ཆུང་ཆུང་བརྩིས་ན་འགྲིག་གི་མ་རེད་གསུངས་པ་རེད། རྫ་དཔལ་སྤྲུལ་རིན་པོ་ཆེ་རང་གིས་གསུང་གི་འདུག་ད་ཁོ་རའི་གསུང་གྲོལ་མ་རེད་དེ། ཆོས་འདི་དག་ལ་དེ་ཙམ་གལ་མི་ཆེའམ་སྙམ་པ། དེ་ག་ཚོད་གལ་ཆེན་པོ་རེད་ད་ཡིན་གྱི་མ་རེད་བསམ་གྱི་དེ་འདྲ་ཐེ་ཚོམ་སྐྱེ་བ་དང་། དངོས་གཞིའི་ཆོས་ཀྱི་ཟབ་ཟབ་མོའི་ཁ་སྐད་ལ་རེ་ནས་སོ། དངོས་གཞིའི་ཆོས། དངོས་གཞིའི་ཆོས་དེ་ད་ག་རེ་ཁྲེགས་ཆོད་ཐོད་རྒལ་རྫོགས་པ་ཆེན་པོ་བླ་མའི་རྣལ་འབྱོར་དང་བཅས་པའོ། དེ་ཚོ་བསླབ་པ་ཟབ་ཟབ་མོ་གཏིང་ཟབ་པོ་ཡག་པོ་པོ་རོ་ཕའུན་ཌི་ཞེ་པོ་ཡོད་དེ་འགའ་དེ་ཚོ་ང་དེ་འདྲའི་བ་ཁ་ནས་མ་བཏགས་པ་འདི་མཁྱེན། དེ་འདྲའི་ཅིག་དགོས་འདུག་ཁྲེགས་ཆོད་ཐོད་རྒལ་རྫོགས་ཆེན། བླ་མའི་རྣལ་འབྱོར་རྟག་པར་ཁ་ནས་དེ་ལབ། སྔོན་འགྲོ་དེ་ལ་གལ་ཆུང་ཆུང་བརྩིས་པ་ན་ཨོ་དེ་ཆོས་མ་ཤེས་པའི་རྟགས་རེད་གསུངས་ཏེ། ག་ནི་ཟབ་ཟབ་མོ་ལྟ་ཡི་ཡོད་རེད། འདི་ལས་ཟབ་པ་ག་རེ་ཡོད་རེད། བླ་མའི་རྣལ་འབྱོར་ཁ་སང་བླ་མ་གསུངས་ཡོད། བླ་མའི་རྣལ་འབྱོར་འདི་བླ་མའི་རྣལ་འབྱོར་གྱི་ཉམས་རྟོགས་འདི་སྒོམ་སྒྲུབ་བསྙེན་པ་སྒོམ་སྒྲུབ་བྱས་འདི། ཐེག་པ་རིམ་པ་དགུ་གི་ཆོས་ནང་ལ་བཙལ་ནས་འདི་ལས་ཟབ་པ་རྙེད་མེད། ཁ་སང་ནས་མང་པོ་ལབ་མ་སོང་བ་དེ། ད་དེ་ལས་ཟབ་པ་ཞིག་ད་དུང་མཐོང་ཡ་ཡོད་ཅིག་ཇི་ལྟར་མ་ཅིག་ལ་ཕར་བསམ་བློ་བཏང་། འདི་ལ་སྣང་ཆུང་བཏང་བ་ཡིན་ན་ཤེས་ཀྱི་མེད་པའི་རྟགས་རེད་གསུངས། ད་ལྟ་དེ། དངོས་གཞིའི་ཆོས་ཀྱི་ཟབ་ཟབ་མོའི་ཁ་སྐད་ལ་རེ་ནས་འདི་ལ་རེ་བ་བརྒྱབ། སྔོན་འགྲོ་ཉམས་སུ་ལེན་ལོང་མེད་པར་ཟེར། སྔོན་འགྲོ་ཉམས་སུ་ཁོ་རང་མ་བླངས་པ་བྱས། དངོས་གཞིའི་ཟབ་ཟབ་མོ་གཏིང་ཟབ་པོ་ཞེ་པོ་འགའ་ཡོད་པ་དེ་གས་དེ་ལམ་སང་བསྐྱེད་རིམ་རྫོགས་རིམ་ལ་སོགས་པ་སྒོམ་བློ་བྱས་པ་རྣམས་ནི། སྒོམ་བློ་ཟེར་ན་སྒོམ་གྱི་ཡོད་གཏོང་མདོག་བསྐྱེད་རིམ་རྫོགས་རིམ་དེ་འདྲའི་ལྷ་སྒོམ་ཡ་ལ་སོགས་པ་དེ། སྒོམ་རིམ་ཟེར་དུས་གང་ལ་ག་རེ་ཟེར་བ་རེད། འཁོར་གསུམ་དམིགས་མེད་ཀྱིས་རྩིས་ཟིན་པ་ཞིག་དགོས་ཀྱི་རེད། ངས་ཁ་སང་ལབ་ཡིན་པ། ཨོ་ཡེ་ཤེས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཡ། འོ་དེ་ཚོ་བསྐྱེད་རིམ་རྫོགས་རིམ་ལ་སོགས་པ་སྒོམ་ཡས་དེ་འདྲས་ཀྱི་དེ་ལམ་སང་དེ་ལ་ཕར་བསྙབ། མ་གི་སྔོན་འགྲོའི་གི་ཉམས་ལེན་དེ་གའི་དེ་ལ་སྣང་ཆུང་དང་དེ་འདྲས་ཁྱོན་ནས་རང་མ་བྱེད། ལམ་སང་ཡ་གི་ནས་བསྙབ་པ་ཡིན་ན། ཆོ་ཡོད་མ་རེད་གསུངས། དེ་ཚོ་ཡང་། བསྐྱེད་རྫོགས་སྒོམ་བློ་བྱས་པ་རྣམས་ནི་འཇིག་རྟེན་པའི་ཁ་སྐད་ལ་མགོ་མ་ཚོས་གོང་ལྕེ་བསྙབ་ཟེར་བ་དེ་རེད་དེ། མགོ་མ་ཚོས་གོང་ལྕེ་བསྙབ་ཟེར། མགོ་གང་ཡང་ཚོས་གི་མར་ཁ་ནས་ཐག་ཐག་ཐག་ལབ་བཞག་པ་རེད། མགོ་ཚོས་ནས་ལབ་ན་ཡག་པོ་རེད་བ། མགོ་མ་ཚོས་པ་ལབ་སོང་ན་ཚང་མ་ནོར་འགྲོ་གི་རེད། མགོ་མ་ཚོས་གོང་ནས་ལྕེ་བསྙབ། འཇིག་རྟེན་གྱི་དཔེ་རེད་ད། མགོ་མ་ཚོས་གོང་ནས་ལྕེ་བསྙབ། མལ་མ་དྲོས་གོང་རྡོག་པ་རྐྱོང་། རྐང་ཉལ་ཆས་ཉལ་ས་འདུག་སེ་མར་ཉལ་ཡོང་དུས་སྒང་ལ་ཉལ་ས་ཁོ་རང་ཚ་པོ་ཁོ་རང་ཆགས་ཡོད་མ་རེད། རྐང་པ་བརྐྱངས་སོང་ན་གྲང་གི་རེད་བ་གསུངས་པ་རེད། ད་དེ་རིང་སང་ཐག་ར་འདུག་བ། རྐང་པ་དེ་ལམ་སང་བརྐྱངས་འགྲོ་གྲང་གི་འདུག་བ། ད་རྐང་པ་དང་པོ་བསྐུམ་ནས་དྲོ་པོར་ཉལ་དྲོས་དྲོས་བར་དུ་རྐང་པ་བརྐྱངས་ཡོང་། དྲོས་སོང་ན་རྐང་པ་བརྐྱངས་ནས་ནང་ད་མི་འདུག་བ་དེ། མགོ་མ་ཚོས་གོང་ནས་ལྕེ་བསྙབ། མལ་མ་དྲོས་གོང་རྡོག་པ་རྐྱོང་། ཟེར་བ་ལྟར་རེད་ཟེར། ད་སྔོན་འགྲོ་ཁོ་རང་སྐྱེས་ཡོད་མ་རེད། ལམ་སང་ཡལ་ནི་ཡ་བྱེད་ཀྱིན་ཟེར། མགོ་མ་ཚོས་གོང་ནས་ཁ་ནས་མར་ལབ་ཀྱི་ཡོད་རེད་ཟེར། མལ་ས་མ་དྲོས་སྔོན་ནས་རྐང་པ་བརྐྱངས་པ་རེད་ཟེར། འདི་དང་གཅིག་པ་རེད་འདུག་བ། ད་སྔོན་འགྲོ་མ་བྱས་གོང་ནས་ལམ་སང་ཡི་གེ་ཆེན་པོ་དེ་ཡིན་ཟེར་ལབ་ན་འགྲིག་མི་འདུག་བ། སྔོན་འགྲོའི་ཆོས་ཞུགས་ཤོར་བའི་ཉམས་ལེན་ལ་ཟེར་བ་དེ་རེད། སྔོན་འགྲོའི་ལམ་ལ་ཞུགས་ནས་ཉམས་ལེན་མ་བྱས་པ། ལམ་སང་ཁོ་ན་ཡ་གི་སྒང་ལ་ཡར་མཆོངས་ནས་ཕྱིན་པ་ཡིན་ན། སྙིང་པོ་ཏིལ་འབྲུ་ཙམ་ཡང་མེད་ཅིང་ཟེར། ད་ཚིག་ག་འདྲའི་ཤུགས་ཆེན་པོ་འདུག་ཕན་པ་སྤུ་ཙམ་མེད་སོང་ད། ད་སྲིད་ད། ད་དེ་འདྲའི་ཤུགས་ཆེན་པོ་འདུག་ག་མི་འདུག་ད་བསམ་དང་། འདི་ག་སེ་གནད་ཆེན་པོ་རེད། དེང་སང་ངས་ལབ་གི་ཡོད་པ་ཁ་སང་ནས་ད་གུང་སེང་རེད་ད་ཟེར་ནས། དེ་རིང་སང་ད་ཅིག་འོ་ད་མི་ཚང་མ་སློབ་གྲྭ་ཚང་མ་ཆུ་སྦྲེལ་བཏང་གི་འདུག་ང་ཡང་ཆུ་སྦྲེལ་དགོས་ཀྱི་འདུག་ཟེར། ངས་ཟེར་ན་ཆུ་སྦྲེལ་སྐབས་ལ་མང་ང་བྱས་ཡོད་རེད། ཕྱག་འཚལ་ཡས་འདུག་སྐྱབས་འགྲོ་སྐྱེལ་ཡས་འདུག་ཡིག་བརྒྱ་བཏང་ཡས་འདུག་བཛྲ་གུ་རུ་བགྲང་ཡས་འདུག་ཨ་ཙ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 ། དུས་ཚོད་འདི་འདྲའི་མང་པོ་བྱས་གོ་སྐབས་བཟང་པོ་རག་ཡོད་རེད། ད་འཛིན་གྲྭ་ཚོགས་དུས་སྒང་ལ་ནི་དེ་ཚོགས་ཡས་དེ་ཡང་མི་འདུག་བ། འཛིན་གྲྭ་ལ་འགྲོ་དགོས་རེད་བ། དུས་ཚོད་འདི་སྐབས་ལ་མང་ང་ཡོད་རེད། མང་པོ་བྱས་ན། འོ་ད་འདི་སྒང་ལ་ད་རྦད་དེ་ཆུ་སྦྲེལ་བཏང་ན་བཏང་ཤག་རེད། དེ་ཁ་སང་སྔོན་མ་ཏོག་ཙམ་ཤེས་པ་དེ་ཡང་སྟོང་པ་ཆགས། ངས་རྟག་པར་འདི་ལབ་གི་ཡོད་མ་གི་བཤད་གྲྭ་ལ། དཔེ་ཆ་བསླབ་དུས་སྒང་ལ་ང་ཚོའི་སྡེ་བ་སྤུ་གུ་ཚོ་ག་འདྲས་འདུག་ཟེར་དུས། ལོ་གཅིག་དཀའ་ལས་རྒྱབ་རྒྱབ་རྒྱབ་དེ་ཆུ་སྦྲེལ་འདུག་བཏང་དུས་སྒང་ལ་ཅིག་གང་མ་སྦྱངས་ཏེ་རྗེས་མ་ཚུར་སླེབས་དུས་ཡང་ལེང་རེད། སྟོང་པ། གང་ཡང་ཡོད་མ་རེད། ཡང་གཞི་ནས་བསླབ། ཡང་བསླབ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 ་ཡིག་ཚད་བཏང་། ཡང་སྟོང་པ་བཞག་སྟེ་ཡང་སྟོང་པ་བཞག་དེ་གང་ཡང་མི་འདུག་བ། དྲེད་མོང་གིས་ཙི་ཙི་འཇུས་པ་ནང་བཞིན་རེད་ཟེར་གྱི་འདུག་བ། དྲེད་མོང་ཟེར་མཁན་སེམས་ཅན་རེད་བ། འཕྱི་ཕིག་རེད་བ། འཕྱི་ཕིག་གིས་ཙི་ཙི་འཇུས་པ་ནི་འཕྱི་ཕིག་ཟེར་མཁན་སེམས་ཅན་ཅིག་ཡོད་རེད། ཁོ་ག་རེ་བྱེད་ཀྱི་ཡོད་རེད། ཞིང་ཁའི་དཀྱིལ་ལ་ཕར་ཙི་ཙི་ཟ་གི་འདུག་ཁོ་ཞིང་ཁའི་ས་དེ་འདྲའི་བྲུས་ཡོང་དུས་འཕྱི་ཕིག་དེ་ལ་སྤུ་གུ་ཁ་ཤས་ཅིག་སྐྱེས་ཡོད་ཀྱི་རེད། ཁོ་རང་ཚང་མེད་ན་སྤུ་གུ་གསུམ་བཞི་ལྔ་དྲུག་ཅིག་ད་མང་པོ་སྐྱེས་ཡོད་ཀྱི་རེད། ཕ་གིར་བཞག་བསྡད་ཡོད་རེད། ད་སྤུ་གུ་དེ་ཚོ་ལ་ལྟོ་སྟེར་ཡ་ཆེད་དུ་ཞིང་ཁ་ལ་ཁ་ལག་འཚོལ་ག་འགྲོ་གི་རེད། ས་དེ་འདྲའི་བྲུས་ཡོང་དུས་ག་ནི་ཙི་ཙི་ཞིག་རག་པ་རེད་གསུངས། ཁོ་ལ་འཕྱི་ཕིག་དེ་ལ། ལམ་སང་དེ་བཞག་ཅིག་ཡང་ས་ཅིག་བྲུས་པ་རེད། ས་ཅིག་ཡང་བསྐྱར་ཙི་ཙི་ཞིག་རག་འདུག་བ། ད་ཙི་ཙི་གཉིས་ཁོ་སྙིང་རྗེ་ཨ་མ་ཟེར་མཁན་དེ་འདི་ག་ཚོད་བརྩེ་བ་རེད། སོ་སོའི་སྤུ་གུ་ལ། ད་ངའི་ཕ་གི་ལ་སྤུ་གུ་མང་པོ་ཡོད། དེ་ཚོ་ལ་ལྟོ་དགོས་ཀྱི་རེད་བསམ་བྱས་ཡང་བསྐྱར་ཙི་ཙི་རག་དུས་ལག་པ་དེ་ཡར་བཀྱག་ཡས་དེ་བཞག་དེ་བཞག་དུས་གང་ད་གིན་དེ་ཟ་ཕྱིན་མ་སོང་ཡང་། ཡང་གཅིག་བཙལ་དུས་གང་ལ་རྙེད་པ་རེད། ད་གིན་འདི་བྲོས་པ་དེ་ཡང་དེ་ལེན་པ་ཡིན་འགྲོ། ཁོ་ཡང་བསྐྱར་ཟིན་འགྲོ། ལག་པ་ཡར་བཀྱག་ཡང་དེ་བཞག་འདི་གཉིས་སྐོར་ར་རྒྱབ་ཀྱི་རེད། ཁོ་ཧ་གོ་གི་མ་རེད། ད་བཅུ་གྲངས་ཅིག་ཟིན་པ་ཡིན་བསམ་གྱི་ཡོད་རེད་ཁོས། དེ་ནས་ཁང་པ་ལ་གཅིག་འགྲོ་དུས་ག་ཕ་གི་གཅིག་རང་གཅིག་མ་གཏོགས་ཡོད་མ་རེད། ལོ་གཅིག་ཡིག་ཚད་བཏང་བ་རེད། དེ་བཞག་སང་ཉིན་ཡང་འཛིན་གྲྭ་གཞན་དག་ཅིག་སྦྱངས་དུས་ཁོ་སྦྱངས་ཡང་འདི་ཡར་བཀྱག་དེ་བཞག་ཤན་པ་འདི་གིས་དེ་མར་གཡུག་གི་གཡུག་གི་གཡུག་གི་བྱས་ནས་རྗེས་མ་འཛིན་གྲྭ་ཐོན་དུས་སྟོང་པ་སྟོང་རྐྱང་རེད། ག་གེ་ཤེས་ཀྱི་ཡོད་མ་རེད། འོ་འདི་འདྲས་མ་བྱེད་ཟེར་ཏེ་ངས་དཔེ་བཞག་ཡོད་དེ། དེ་དཔེ་ཆའི་ནང་ལ་དེ་འདྲའི་དཔེ་མང་པོ་ཡོང་གི་འདུག་བ་དེ། འོ་འདི་ནང་བཞིན་བྱས་ན་འགྲིག་གི་མ་རེད་གསུངས། སྔོན་འགྲོའི་ཆོས་ཞུགས་ཤོར་བའི་ཉམས་ལེན་ལ་སྙིང་པོ་ཏིལ་འབྲུ་ཙམ་ཡང་མེད་ཅིང་། དྲོད་རྟགས་གློ་བུར་ཅུང་ཟད་སྐྱེས་ཀྱང་བརྟན་པ་མེད་པ་རྩིག་རྨང་མ་བསླངས་པའི་མཁར་དང་འདྲའོ། དྲོད་དང་རྟགས་གློ་བུར་ཅུང་ཟད་དྲོད་དང་རྟགས། ད་འདི་ཡང་ཏོག་ཙམ་མཐོ་པོ་རེད། དྲོད་རྟགས་ཟེར་དེ་ཟེར་དང་། དྲོད་ཟེར་དུས་གང་ལ་སོ་སོའི་གི་སྔོན་འགྲོའི་ཆོས་དེ་ཚོ་ནི་ཁྱོན་ནས་རང་སྦྱངས་ཡོད་མ་རེད། ད་སྔོན་འགྲོའི་ཆོས་སྦྱངས་ཟེར་དུས་གང་ལ་ཡིན་གཅིག་མིན་གཅིག་ལོ་གསུམ་ཟླ་གསུམ་ནང་ལ་བསྡད་དགོས་ཀྱི་རེད་པས། བསྡད་དགོས་ཀྱི་མ་རེད། དེ་རེད། ད་ངས་ཟེར་ན། བསྡད་ཐུབ་ན་ད་ཡག་ཤོས་རེད། དེ་ངེད་ཚོ་ལ་སྡུག་ཅག་རེད་ཟེར་གྱི་མེད། དཔེ་མ་སྲིད་ཡག་པོ་རེད། གང་ཡིན་ཟེར་ན་ཁས་ལེན་དམ་བཅའ་ཞུས་པ་རེད། དུས་ཚོད་དེའི་ནང་ལ་སྐྱེལ་གྱི་ཡིན་བསམ་པ་ཡག་པོ་རེད་བ། རེད་དེ་ཡང་ཡག་པོ་ཚུལ་བཞིན་དུ་མ་བྱས་པ་ཡིན་ན་ཡང་དེ་ཡས་འགྲིག་གི་མ་རེད། ཕྱི་ལོགས་ལ་བསྡད་པ་དེ་གཅིག་པ་གཅིག་རྐྱང་རེད་འདུག་བ། འོ་དེ་ལས་སྔ་དགོང་གཉིས་སོ་སོའི་དུས་ཚོད་ངས་ལབ་སོང་ད་ཅིང་། ཆུ་ཚོད་1བྱེད་ཀྱི་ཡིན་ནས་ཁོ་སྤུས་དག་པོ་ཞིག་འདོན་གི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 ་ཕྱག་འཚལ་གི་ཡིན་ནས་ནམ་རྒྱུན་བརྒྱ་ཕྲག་མང་པོ་འབུམ་1ལམ་སང་སྐད་ཅིག་1ལ་ཕྱག་ཟླ་བ་1གི་ནང་ལ་ལམ་སང་ཚར་ན་ཚར་བ་ཅིག་དེ་འདྲ་མ་ཤེས་ནས་ཁྱད་ཡོད་མ་རེད། ཉི་མ་རེ་རེ་ལ་ཕྱག་གསུམ་གསུམ་ཚར་ན་ཁྱེད་རང་ཤི་ཤི་བར་དུ་འབུམ་ཐོན་འགྲོ་གི་རེད། ད་ག་རེ་ག་དུ་བཤད་ན། འོ་དེ་འདྲའི་གི་བྱེད་ཡོད་རེད། འོ་དེ་འདྲའི་དམིགས་པ་བྱས་ནས་དེ་ཞར་དང་ཞོར་ལ་ཕྱག་འཚལ་འདི་ཚར་ནས་ཡག་པོ་མ་རེད་པས། འབུམ་འབུམ་ཅན་བསགས་ཡ་ཡོད་དང་ཡོད་རེད། དེ་དེ་འདྲའི་བྱས་ནས་སྔོན་འགྲོ་སྐྱེ་ཆོག་གི་རེད་པ། དེ་རེད་མ་གཏོགས་ཁོ་ལགས་སོ་ལགས་སོ་བཏང་ཡོད་མ་རེད། སྔོན་འགྲོ་སྐྱེ་ཡོད་མ་རེད། ལབ་ཆོག་ཆོག་ག་བ་ཡོད་རེད་དེ་འདྲས། སུས་སྔོན་འགྲོ་སྐྱེ་གི་འདུག་ཡ་གི་མཚམས་ཁང་ལ་བསྡད་མཁན་ཚོས་སྔོན་འགྲོ་སྐྱེ་གི་འདུག་མ་བསྡད་མཁན་ཚོ་སྐྱེ་གི་མི་འདུག་ཟེར་སུ་གཅིག་གིས་ལབ་ཐུབ་མ་རེད། ཡ་གི་བསྡད་མཁན་ཚོ་གཅིག་བྱས་ན་ཡང་མ་སྐྱེས་པ་དེ་བསྡད་གི་ཉིན་གང་བཏང་བ་ཡིན་ནའང་མ་སྐྱེས་པ་དེ་ཁྱད་མེད་པ་དེ་འདྲ་ཆགས་ཀྱི་རེད་ད། རྒྱུ་མཚན་ཅི་རེད། བློ་རྩེ་གཅིག་ཏུ་མ་བསྡད་མ་གནས་པ་ཡིན་ན། འོ་འདི་འདྲས་ཀྱི་ཁྱད་པར་ཡོད་རེད། འདི་ཚོ་ཤེས་པ་དགོས་རེད་ཟེར་ཡ་དེ་འདིར་དེ། འོ་དྲོད་རྟགས་ཟེར་དུས་གང་ལ་ད་འདི་ནང་བཞིན་སྔོན་འགྲོ་ཁྱོན་ནས་ཉམས་ལེན་བྱས་ཡོད་མ་རེད། ག་གེ་སྐྱེས་ཡོད་མ་རེད། ལམ་སང་ཡི་གེ་ཆེ་ས་འཇུག་དང་ལྷ་དེ་ཚོ་མང་པོ་ཞིག་སྒོམ་ཡོང་དུས་གང་ལ་སྐབས་སྐབས་ལ་རྟགས་མཚན་དེ་འདྲས་དེ་ཚོ་ད་རག་ཡ་ཡོད་རེད་ཟེར་བ་ད། རྟགས་མཚན་ཐོབ་རྒྱུ་འབྲས་བུ་ཐོབ་རྒྱུ་མེད་དེ་འགས་དེ་འདྲས་མ་རེད། ཡིན་ནའི་ཡར་ནི་ཡར་འགྲོ་ཡ་གི་འབྲས་བུ་དེ་འདྲས་ཐོབ་གི་ཡོད་ཀྱི་མ་རེད་ད། དྲོད་ཀྱི་རྟགས་ཙམ་གྱིས་ཤར་བ། དྲོད། རྩེ་མོ། བཟོད་པ། ཆོས་མཆོག་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ལམ་ལྔ་འདུག་བ། ལམ་ལྔ་གི་ནང་ནས་གལ་ཆེ་ཤོས་དེ་ད་མ་ནི་ཡ་བརྩི་བའི་མཐོང་ལམ་དེ་དང་པོ། བྱིས་པ་སོ་སོའི་སྐྱེ་བོའི་གནས་སྐབས་ལ་གང་ཡང་མ་མཐོང་བ་གསར་དུ་མཐོང་བ། སྟོང་ཉིད་ཀྱི་དོན་དེ་གསར་དུ་མཐོང་བ་དེ་ལ་མཐོང་ལམ་ཟེར། འོ་ད་མཐོང་ལམ་མ་སླེབས་ལ་ཡང་མཐོང་ལམ་མ་སླེབས་སྔོན་ལ་སྦྱོར་ལམ་ཡོད་དེ། ཚོགས་ལམ་སྦྱོར་ལམ་ཟེར། སྦྱོར་ཟེར་ན་མཐོང་ལམ་ལ་སྦྱར་ཡས་ཀྱི་ལམ་རེད་དེ། མཐོང་ལམ་ལ་འགྲོ་ཡས་ཀྱི་ལམ། སྦྱོར་ལམ་དེ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཡོད་རེད། དྲོད་ཟེར་དུས་གང་ན་སྟོང་ཉིད་ཀྱི་དོན་ངོ་མ་ད་རྟོགས་ཀྱི་ཡོད་མ་རེད་དེ། སྟོང་ཉིད་ཀྱི་དོན་རགས་ཙམ་གྱིས་ཤེས་མཁན་དེ་ལ་དྲོད་ཙམ་རྟོགས་ཟེར་ཏེ། དཔེར་ན་གནམ་གྲང་མོ་ད་དེ་རིང་སང་གྲང་མོ་ཞེ་པོ་འདུག་བ། དཔེ་གྲང་མོ་ཡོད་དུས་གང་ལ་ཁང་པ་འདིའི་ནང་ལ་དེ་བ་ཅིག་གློག་ཆུ་དེ་ག་ཚོད་མེ་ཅིག་བཏང་བཞག་ཡོད་ན། ད་ཕྱི་ལོགས་ལ་འདར་སིག་བརྒྱབ་ནས་ཤི་འགྲོ་བྱེད་ཀྱི་ཡོད་རེད། སྙིང་རྗེ་ཁོ་པ་ད་ཤི་འགྲོ་བྱེད་བསྡད་མཁན་དེ་དེ་ནི་ཐོབ་རྒྱག་དགོས་རྒྱག་ཁང་པ་འདི་སྒོའི་འགྲམ་ལ་སླེབས་རེད། དེའི་ནང་ལ་གཅིག་འཛུལ་འདུག་ས་ཁོ་མ་ནི་ཡང་གཅིག་འཛུལ་ཡོང་རེད། འཛུལ་ཡོང་དུས་གང་ལ་མེ་དེ་ཁྲ་ལེམ་མཐོང་སོང་རེད་ཁོས། མཐོང་དུས་གང་ལ་མ་གིའི་སྒོའི་འགྲམ་ལ་བསྡད་པ་རེད། བསྡད་དུས་གང་ལ་ཕྱི་ལོགས་ལ་དེ་ནང་བཞིན་གྲང་མོ་དེ་ད་ནང་ལོགས་ལ་ད་ཡོད་མ་རེད་བ། མེ་འདི་གི་དྲོད་ཅུང་ཟད་ཙམ་ཅིག་ཡོད་རེད་བ། དེའི་དྲོད་ཙམ་ཅིག་སླེབས་པ་དེ་ལ་དྲོད་ཟེར་བ་རེད། མེ་འདི་ག་རེ་སྟོང་ཉིད་ལ་དཔེ་བཞག་པ་རེད། སྟོང་ཉིད་ཀྱི་དོན་ཅུང་ཟད་ཙམ་ཅིག་ཧ་གོ་ཐུབ་མཁན་དེ་ལ་དྲོད་ཙམ་ཅིག་རྟགས་སྐྱེས་པ་དེ་འདྲ་ཡོད་རེད་ཟེར། སྔོན་འགྲོ་འདི་ཉམས་ལེན་མ་བྱས་པ་ཡིན་ནའི་གཞན་དག་དེ་འདྲ་ཉམས་ལེན་ཞེ་པོ་ག་བྱས་པ་ཡིན་ན་དེ་འདྲའི་དྲོད་ཀྱི་རྟགས་ཙམ་ཅིག་གློ་བུར་དུ་ཅུང་ཟད་སྐྱེས་ཀྱང་བརྟན་པ་མེད་ཟེར་དུས་གང་ད་བརྟན་པོ་ཡོད་མ་རེད། སི་ཊེ་བི་ལི་ཊི་དེ་ཡོད་མ་རེད། སི་ཊེ་བལ་ཡོད་མ་རེད། བརྟན་པོ་ཡོད་མ་རེད། བརྟན་པོ་མེད་པ་དཔེར་ན་རྩིག་རྨང་མ་ལངས་པ། མ་གིའི་འོག་གཞི་གི་ཕའུན་ཌེ་ཤན་གྱི་སི་ཊོན་དེ་ཚོ་ཡག་པོ་མ་བཏིང་བ་ཁང་པ་ཡར་བརྩིགས་པ་རེད། དེ་དང་གཅིག་པ་རེད་གསུངས་རེད། ག་བ། དཔེར་ན་ད་དེ་རིང་སང་ཡིན་ན་ཡང་མཐའ་ཡི་རྒྱ་མཚོ་ཆེན་པོ་ལྷག་པར་དུ་ཡང་བྱང་ཕྱོགས་ངོས་དེ་ནས་ཡར་སླེབས་དུས་ང་ཐེངས་གཅིག་ཡ་ག་སླེབས་སོང་། ཧྥིན་ལན་ཟེར་ས་ལུང་པ་དེ་ནང་ལོགས་ལ། ཡུ་རོབ་ལ་རེད་དེ། ཧྥིན་ལན་ལུང་པ་དེ་ལ་དེ་ནི་རྒྱ་མཚོ་དཔེ་མི་སྲིད་མང་པོ་ཡོད་རེད། རྒྱ་མཚོ་ལ་ཕར་འཆམ་འཆམ་འགྲོ་དཔེ་སྐྱིད་པོ་དེ་འདྲ་ཡོད་རེད། དགུན་ཁ་ད་དེ་རིང་སང་། འོ་རྒྱ་མཚོ་དེ་ཚང་མ་འཁྱག་པ་ཆགས་འགྲོ་གི་རེད། འཁྱག་པ་སྒང་ལ་ག་རི་བཏང་འགྲོ་གི་རེད། ད་ག་ཚོད་འཁྱག་པ་ཆགས་ཀྱི་རེད། འོ་དེ་ནང་བཞིན་འཁྱག་པ་ག་རི་བཏང་ཆོག་ཡས་ཀྱི་འཁྱག་པ་མཁྲེགས་པོ་ར་ཅིག་འདུག་བ། འོ་དེ་མཁྲེགས་པོ་འདུག་བསམ་ནས་དེ་ལ་ཁང་པ་ཅིག་བརྒྱབ་ད། ཐོག་བརྩེགས་གཅིག་གཉིས་གསུམ། ག་ཚོད་བརྒྱབ་ནས་ཕན་པ་ཡོད་མ་རེད། ཉི་མ་ཤར་དུས་སྒང་ལ་ཁོ་ག་ལེ་ག་ལེ་བྱས་ནས་ཁང་པ་དེ་མར་ཞིག་འགྲོ་གི་རེད། ག་རེ་བྱས་ནས་ཕའུན་ཌེ་ཤན་སི་ཊོན་དེ་ཡག་པོ་མི་འདུག་འོ་དེ་རེད་དེ། འཁྱག་པ་སྟེང་དུ་མཁར་བརྩིགས་པ་དང་གཅིག་པ་རེད་ཟེར་བ་འདི་དང་གཅིག་པ་རེད། དྲོད་རྟགས་གློ་བུར་ཅུང་ཟད་སྐྱེས་ཀྱང་བརྟན་པ་མེད་ཅིང་། བརྟན་པ་མེད་པ། རྩིག་རྨང་མ་ལངས་པའི་མཁར་དང་འདྲའོ། རྩིག་རྨང་རྩིག་པ་གང་ཡང་མ་ལངས་པ་མ་གི་ཕའུན་ཌེ་ཤན་སི་ཊོན་དེ་ཡག་པོ་མེད་པའི་གི་ཁང་པ་དང་འདྲ་བོ་རེད་གསུངས་པ་རེད། གལ་ཏེ་སྔོན་འགྲོའི་དུས་སྦྱངས་པ་སོགས་བྱེད་ཁུལ་བྱས་ཀྱང་ཡང་ཁ་ཤས་སྔོན་འགྲོ་སྐྱེ་གི་ཡོད་རེད་ཟེར་ཏེ་ངས་ལབ་མ་སོང་། དེ་ད་རང་འདུག་ཨ། སྔོན་འགྲོའི་དུས་སུ་ཁོ་སོ་སོ་མཚམས་བསྙེན་སྒྲུབ་འདྲ་བྱས་ཏེ་དེ་ནང་ལ་སྔོན་འགྲོ་གི་སྦྱངས་པ་དེ་ཚོ་ཆ་ཚང་བྱེད་ཀྱི་ཡོད་མདོག་མདོག་བྱེད་ཁུལ། སྔོན་འགྲོ་སྐྱེ་གི་ཡོད་མདོག་མདོག་ཕྱག་འཚལ་གྱི་ཡོད་མདོག་མདོག་ད་རྡོ་རྗེ་གདན་ལ་ལྟ་ད། རྡོ་རྗེ་གདན་ལ་ཕྱག་འཚལ་མཁན་ག་འདྲ་འདུག་དེ་ནི་ཕྱག་འཚལ་མཁན་ཚང་མ་གཅིག་ནང་བཞིན་དེ་མ་རེད་བ། དེ་ནང་ལ་དཔེ་མ་སྲིད་པའི་ཡག་པོ་དེ་འདྲ་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་རེད། དེ་ཚོ་ལ་ནི་ལབ་ཡ་ཡོད་མ་རེད་བ། དེ་མ་ཡིན་མཁན་ཚོ་ནི་ཕར་ལྟ་གི་ལྟ་གི་ཕར་དེ་འདྲ་ཕར་ལྟ་གི་རེད། བུ་ཡིན་ན་བུ་མོ་ལ་ལྟ་གི་རེད། བུ་མོ་ཡིན་ན་བུ་ལ་ལྟ་གི་རེད། དེ་ནི་ཕྱག་འཚལ་གི་འཚལ་གི་དེ་ཕྱག་འཚལ་གི་ཡོད་རེད། ག་རེ་དེ་ལུས་རྩལ་དེ་ཨེག་སར་སའི་ཛི་རེད་མ་གཏོགས་དེ་ཕན་པ་ཡོད་མ་རེད། གཟུགས་པོ་ལ་ད་དེས་ཕན་གྱི་རེད་དེ་དེར་ད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་ཡས་ཀྱི་ཁོས་ཕན་ཐོགས་མ་རེད། ག་རེ་བྱས་ནས་ཁྱེད་རང་གི་ཕྱག་འབུམ་འདི་ཡང་དག་པར་འགྲོ་གི་མི་འདུག་ཨ་དེ། ད་མཎྜལ་བཏང་མཁན་དེ་ནི་མི་འདུག་བས་མཐོང་གི་འདུག་མ་གི། མི་100་ཡང་འགྲོ་1000་བྱུང་འགྲོ་མི་ག་བ་མང་ང་འགྲོ་གི་འདུག་དེའི་འགྲམ་རང་ལ་བསྡད་ནས་དེ་ནི་ད་ཚར་ཚར་མི་ལ་ད་གི་ད་གི་ག་རེ་ད་དེ་འདྲས། འོ་འདི་འདྲས་འདུག་ད་ཁོང་ཚོ་བཏང་མཁན་ཚོ་སྡུག་ཅག་རེད་ཟེར་ངས་ལབ་ཐུབ་མ་རེད། ཡིན་ནའི་སེམས་བརྟན་པོའི་ཐོག་ནས་མེད་པ་བྱས། ཁ་ཡེངས་མིག་ཡེངས་ཀྱི་སྒོ་ནས་ག་ཚོད་བྱས་པ་ཡིན་ནའི་བྱེད་ཁུལ་རེད། བྱས་པ་འདྲ་བོ་རེད། ག་གེ་ཕན་ཐོགས་མ་རེད། གལ་ཏེ་སྔོན་འགྲོའི་དུས་སྦྱངས་པ་སོགས་བྱེད་ཁུལ་བྱས་ཀྱང་དངོས་གཞིའི་དུས་དེ་དག་སྔོན་འགྲོའི་ཆོས་ཡིན་པས། ད་ནི་མི་དགོས་སོ་སྙམ་དུ་འདོར་བ་ཡང་དེ་དང་འདྲ་སྟེ་འདིར་ད། སྔོན་འགྲོའི་དུས་སུ་ཁྱེད་རང་གིས་སྦྱང་ཁུལ་བྱས་པ་རེད། སྔོན་འགྲོ་ལ་ག་རེ་སྐྱབས་འགྲོ་འདི་ཡང་ཁྱེད་རང་གིས་སྦྱངས་པ་རེད། སེམས་བསྐྱེད་དེ་ཡང་ཁྱེད་རང་གིས་པྲེག་ཊིས་བྱས་པ་རེད། ཡིག་བརྒྱ་དེ་ཡང་བཏང་ཚར་བ་རེད། མཎྜལ་དེ་ཡང་ཁྱེད་རང་གིས་འབུལ་ཚར་བ་རེད། མཇུག་ཏུ་བླ་མའི་རྣལ་འབྱོར་ཡང་སྐྱེས་ཚར་བ་རེད། ད་འདི་ཚང་མ་སྐྱེས་ཚར་དུས་སྒང་ལ་འོ་ད་ང་ཚར་སོང་། སྔོན་འགྲོ་རེད་འདུག་ད་མ་གི་གཡུག་བཞག་ཟེར་ལབ་པ་ཡིན་ན་ག་གེ་ཕན་པ་ཡོད་མ་རེད་གསུངས། ཡང་བསྐྱར། དངོས་གཞིའི་དུས་དེ་དག་སྔོན་འགྲོའི་ཆོས་ཡིན་པས་ད་མི་དགོས་སོ་སྙམ་དུ་ཟེར། ད་དེ་ལྟར་ཡ་ཟེར་སྔོན་འགྲོའི་ཆོས་རེད་བ་ད་གཡུག་བཞག་ཟེར་ནས་བཞག་སོང་ན། འོ་དེ་འདྲས་མི་དགོས་སོ་སྙམ་དུ་འདོར་བ་ཡང་དེ་དང་འདྲ་ཟེར་དུས་སྒང་ལ་རྩིག་རྨང་མ་གི་ཕའུན་ཌེ་ཤན་ཡག་པོ་མེད་པ་དང་གཅིག་པ་རེད་གསུངས། ཡང་བསྐྱར། སྔོན་འགྲོའི་ཆོས་སྐྱེས་ཚར་བའི་རྗེས་ལ་ཉི་མ་རྟག་པར་སྔོན་འགྲོ་རེ་རེ་བཏང་ཐུབ་པ་དགོས་རེད། དེའི་ནང་ནས་ཀྱང་བླ་མའི་རྣལ་འབྱོར་ལ་འབུངས་དགོས་རེད། དུས་དང་རྣམ་པ་ཀུན་ཏུ་ཕྱིའི་སྣང་བ་འདི་གའི་ཐམས་ཅད་དེ་གུ་རུ་རིན་པོ་ཆེ་རང་རེད་འདུག་བསམ་ནས་བཏང་ཐུབ་པ་དགོས་ཀྱི་རེད། ཁྱེད་རང་བསྡད་ས་དེ་ཟངས་མདོག་དཔལ་རི་དངོས་ཡིན་བསམ་ནས་བཏང་ཐུབ་པ་དགོས་ཀྱི་རེད། ཉི་མ་རྟག་པར་ཤི་ཤི་བར་དུ། རེད་མ་གཏོགས་སྔོན་འགྲོའི་དུས་སུ་ངས་བཏང་ཚར་བས་ད་དེ་ཚོ་དགོས་ཡ་གལ་ཡོད་མ་རེད་ཟེར་ལབ་པ་ཡིན་ན། གཅིག་པ་རེད། ད་ཅིང་འཁྱག་པ་སྟེང་དུ་ཁང་པ་བརྩིགས་པ་དེ་གཅིག་པ་རེད་གསུངས་ཏེ། དེ་དང་འདྲ་སྟེ་ལམ་གྱི་གཞི་རྟེན་སྔོན་འགྲོའི་ཆོས་འདོར་བས་ཀྱང་མེད་པའི་རི་མོ། འདོར་བས་ཀྱང་མེད་པའི་རི་མོ་དང་ཆོས་ཀྱི་རྩ་བ་ཆད་པ་ཡིན་ཏེ། ག་འདྲའི་ཤུགས་ཆེན་པོ་གསུངས་འདུག་ད་ངས་ད་ག་རྫུན་བཤད་ཀྱི་མེད་ད། རྫ་དཔལ་སྤྲུལ་རིན་པོ་ཆེ་ཁོ་རང་རང་གིས་དངོས་སུ་ཞལ་དྲོན་མོ་ནས་གསུངས་འདུག་སྟེ། འོ་དེ་འདྲས་གསུང་གི་འདུག་ལམ་གྱི་གཞི་རྟེན་སྔོན་འགྲོའི་ཆོས་དོར་བས་ཀྱང་སོ། ལམ་གྱི་གཞི་རྟེན་དེ་སྔོན་འགྲོ་རེད། མ་གི་ཕའུན་ཌེ་ཤན་དེ་སྔོན་འགྲོ་རེད། དེ་ཕར་གཡུག་བཞག་པ་ཡིན་ན། གྱང་མེད་པ་ལ་རི་མོ་བྲིས་པ་དེ་གཅིག་པ་རེད་གསུངས། གྱང་མེད་པ། གྱང་ཟེར་ན་གོ་ར་བ། ཝལ། ད་དཔེར་ན་འདི་རེད་དེ། གྱང་མི་འདུག་བ། དེ་ལ་རི་མོ་བྲིས་པ་དེ་གཅིག་པ་རེད། བསྡད་ཀྱི་མི་འདུག་བ། རི་མོ་ཁྱོན་ནས། རི་མོ་ག་བ་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་བ། དེ་ངས་ག་ཚོད་བྲིས་པས་ནི་བསྡད་ཀྱི་མི་འདུག་བ། གྱང་དགོས་ཀྱི་རེད་བ། གྱང་ཕ་གིའི་སྟེང་དུ་བྲིས་དགོས་རེད་བ། གྱང་མེད་པ་ལ་རི་མོ་བྲིས་སོང་ན་རི་མོ་ག་བ་བསྡད་ཀྱི་རེད། སྔོན་འགྲོ་མེད་པ་ལ་འདྲ་མ་འདྲ་བྱེད་ཁུལ་བྱས་པ་ཡིན་ནའི་ག་བ་ཡོང་གི་རེད། ཡོང་མ་རེད་གསུངས་པ་རེད། ད་སྔོན་འགྲོ་ཟེར་དུས་སྒང་ལ་ག་རེ་རེད་འདུག་ཟེར། ངས་ཁ་སང་ནས་དེ་འགྲེལ་བཤད་བརྒྱབ་པས། སྔོན་འགྲོ་ཟེར་ན་ཁྱེད་རང་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་ཡོད་རེད། སངས་རྒྱས་གོ་འཕང་མ་ཐོབ་པའི་སྔོན་ལ་ག་རེ་བྱེད་ཀྱི་ཡིན་པ་ཟེར། འོ་དེ་རེད། ད་སྔོན་འགྲོ་ཟེར་ན་དེ་རེད། སྔོན་ལ་ང་འདི་བྱེད་ཀྱི། སྐྱབས་འགྲོ་སེམས་བསྐྱེད་ཡིག་བརྒྱ་མཎྜལ་བླ་མའི་རྣལ་འབྱོར་བྱེད་ཀྱི་ཡིན། འདི་བྱས་སོང་ན་སངས་རྒྱས་རེད། དེ་དེ་རེད། ད་སངས་རྒྱས་པའི་སྔོན་ལ་ལས་ཀ་ག་རེ་བྱེད་ཀྱི་ཡིན་པ་འདི་རེད། ང་ཚོ་འདི་བརྩི་གི་མི་འདུག་སྔོན་འགྲོ་ཟེར་དུས་སྒང་དང་པོ་གང་ལས་དང་པོ་པ་བི་གི་ནར་དེ་ཚོ་གིས་དང་པོ་མ་གི་ནས་རྩེད་མོ་རྩེ་ABCD ལབ་ཡས་སོང་འདྲ་ཞིག་སྔོན་འགྲོ། དེ་ཚར་ཙམ་ད་ABC ད་དགོས་ཡ་མ་རེད། ཡ་གི་MABA དེ་བ་ལས་ནི་ABC ལ་ད་ཁོ་ཡ་ག་བ་ཞིག་རེད་དེ། ཐུབ་ཚོད་བཏང་གི་མི་འདུག་འོ་དེ་འདྲའི་ཐུབ་ཚོད་བཏང་སོང་ན་ཡ་གི་ལས་ཡོད་མ་རེད་ཟེར་བ་དོན་དག་འདི་རེད་དེ། ཆུ་ཚོད་རི་མོ་གྱང་མེད་པའི་རི་མོ་ལྟར་ཆོས་ཀྱི་རྩ་བ་ཆད་པ་ཡིན། ཆོས་ཀྱི་རྩ་བ་ཁོ་རང་ཁྱེད་རང་བརྟན་པོ་ཡོད་མ་རེད་གསུངས་པ་དང་། དུས་དང་རྣམ་པ་ཐམས་ཅད་དུ་སྔོན་འགྲོའི་ཆོས་འདི་དག་ལ་ངེས་ཤེས་བཅོས་མ་མ་ཡིན་པ་སྐྱེས་སྐྱེས་སུ་འབད་ཟེར་ཏེ། ཨ་མ་མ་མ། དུས་དང་རྣམ་པ་ཀུན་ཏུ་སྔོན་འགྲོའི་ཆོས་དག་རང་ལ་ངེས་ཤེས་བརྟན་པོ་ཅིག་སྐྱེ་ཡག་གི་ཡང་ནས་ཡང་དུ་འབད་བརྩོན་བྱེད་དགོས་རེད་གསུངས་ཏེ། ཤི་ཤི་བར་དུ་དེ་རེད་ད། དེ་བྱས་སོང་ན་ཁྱེད་རང་ཤི་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་ལ་མི་འགྲོ་ཐག་ཆོད་རེད། གལ་ཏེ་ཐར་པ་མ་ཐོབ་ན་ཡང་། ད་ག་འདྲའི་ཤུགས་ཆེན་པོ་འདུག་སྟེ། བརྙས་བཅོས་བཏང་ཡ་ཡོད་མ་རེད་གསུངས་ད་དེ་འདྲས། སྐྱེས་སྐྱེས་སུ་འབད་ཅིང་ཁྱད་པར་བྱིན་རླབས་ཀྱི་འཇུག་སྒོ་བླ་མའི་རྣལ་འབྱོར། ལྷག་པར་དུ་བྱིན་རླབས་ཀྱི་རྩ་བ། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་མཁའ་འགྲོ། བླ་མ་ཡི་དམ་མཁའ་འགྲོ་ཟེར་དོ། རྩ་བ་གསུམ་ཟེར་ཏེ། རྩ་བ་གསུམ་འདུག་པ། བྱིན་རླབས་ཀྱི་རྩ་བ་བླ་མ་རེད། བྱིན་རླབས་ཀྱི་རྩ་བ་འཇུག་སྒོ་དེ་བླ་མའི་རྣལ་འབྱོར་འདི་ཁོ་ན་ལ་ཉམས་ལེན་གྱི་མཐིལ་དུ་ གཏད་དེ་འབད་པ་ནི་གནད་དམ་པ་ཡིན་ནོ། འདི་གཅིག་པོ་བྱིན་རླབས་ཀྱི་རྩ་བ་བླ་མའི་རྣལ་འབྱོར་འདི་རེད། འདི་གཅིག་པོ་ལ་ཉམས་ལེན་མཐར་ཕྱིན་པ་ཅིག་བྱེད། མཐིལ་ཕྱིན་པ་ཅིག་འོ་དེ་མཐིལ་གཏད་དེ་འབད་པ་ནི་གནད་དམ་པ་ཡིན་ནོ། དེ་ལས་ལྷག་ག་ཅིག་ཡོད་མ་རེད། དེ་ལས་གལ་ཆེ་བ་ཅིག་ཡོད་མ་རེད་གསུངས་རེད། དྲིན་ཅན་བླ་མ་སངས་རྒྱས་དངོས་མཐོང་ཡང་། རང་གཤིས་གྱོང་པོ་རང་གཤིས་གྱོང་བས་དམ་པའི་བཀའ་ལས་འགོངས། འདིར་ཏེ། རང་ལ་བཀའ་དྲིན་ཆེ་བ་དེ་དྲིན་ཅན་གྱི་རྩ་བའི་བླ་མ་དེ། བཀའ་དྲིན་ཆེ་ཤོས་དེ་རང་གི་རྩ་བའི་བླ་མ་དེ་རེད། དྲིན་ཅན་བླ་མ་དེ་ནི་སངས་རྒྱས་དངོས་མཐོང་གིན་མཐོང་གིན་ལ་ཡང་། རང་གཤིས་གྱོང་བ། སོ་སོའི་གི་གཤིས་ཀ་དེ། སོ་སོའི་སྤྱོད་པ་དེ། དཔེ་མི་སྲིད་པའི་གྱོང་པོ་བྱེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཤུགས་ཆེན་པོ་ཡོད་དེ་འགས། སོ་སོའི་རྩ་བའི་བླ་མ་དེ་ནི་སངས་རྒྱས་དངོས་རེད་དེ། སོ་སོའི་སྤྱོད་པ་དེ་རྩིང་དྲགས་ནས་སྡུག་དྲགས་ནས་གཤིས་ཀ་ངན་དྲགས་ནས། དེ་ནི་དམ་པའི་ཆོས་ཀྱི་བཀའ་དེ་ཚོ་ལ་ཕར་བརྙས་བཅོས་བཏང་གི་ཡོད་རེད། འགོངས་ཟེར་དུས་གང་དེ་ཚོ་ག་གེ་བརྩི་གི་ཡོད་མ་རེད། མཐོང་ཆེན་པོ་བཞག་གི་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན། ཁམས་གསུམ་སེམས་ཅན་ཕ་མར་གོ་ན་ཡང་། ཁམས་གསུམ་སེམས་ཅན་ཕ་མར་གོ་ན་ཡང་། གདུག་རྩུབ་ཆེ་བས་ཆེ་ལ་ཚིག་རྩུབ་ཤོར་ཏེ། ཁམས་གསུམ་སེམས་ཅན་འདི་ཐམས་ཅད་རང་གི་ཨ་མ་མ་བྱས་པ་གཅིག་ཀྱང་མེད། ཁམས་གསུམ་སེམས་ཅན་ཐམས་ཅད་རང་གི་ཨ་མ་ཡིན་ས་ཧ་གོ་གི་གོ་གི་ལ་ཡང་། ད་དུང་སོ་སོའི་གི་ཆོས་གྲོགས་དེ་ཚོ་གཅིག་གཅིག་ལ་ཕར་དམིགས་བསལ་ཕྲག་དོག་ཚིག་རྩུབ་སྡུག་རེ་ངན་ཚད་ཁ་བཏང་གི་འདུག་བ། འོ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར། ད་འདི་བྱས་སོང་ན་ད་ཁ་ཕན་ཐོགས་ཡ་མི་འདུག་ག་ཟེར། ད་དོན་དག་འདིར་ཏེ། བདག་དང་བདག་འདྲ་ལས་ངན་སེམས་ཅན་རྣམས། ང་དང་ང་འདྲ་བ་ཟེར་དུས་ཀྱི་ང་ད་རེས་འདིའི་སྐབས་སུ་དྲན་མཁན་དེ་ནི་རྫ་དཔལ་སྤྲུལ་རིན་པོ་ཆེ་རེད། ཁོ་རེ་ནི་སངས་རྒྱས་དངོས་རེད། སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན། དེ་འདྲས་ཡིན་གྱི་ཡིན་གྱི་ལ་ད་དུང་རྫ་དཔལ་སྤྲུལ་རིན་པོ་ཆེ་ང་དང་ང་འདྲ་བ་དེ་འདྲས་གང་ཡང་མི་ཤེས་མཁན་རྨོངས་པ་དེ་འདྲས་ཡོད་ཟེར་ནས་ཁེངས་པ་སྐྱུང་གི་འདུག་བ། འོ་དེ་འདྲས་རེད། ང་ཚོ་ཏིས་ཙི་ཤེས་དུས་ཤེའུ་ག་ཡིན་བསམ་བསྡད་ཀྱི་རེད། དེ་དེ་རེད་ད། རྫ་དཔལ་སྤྲུལ་རིན་པོ་ཆེ་དེ་སངས་རྒྱས་དངོས་ཡིན་གྱི་ལ་གང་ཡང་ཤེས་མེད་བསམ། ད་སེམས་ཅན་རྨོངས་པ་ནང་བཞིན་ཡིན་གསུངས་འདུག་ད་དུང་དེ། ད་དེ་ཚོ་ལ་ལྟོས་དང་། དེ་ཚོ་བསམ་བློ་བཏང་ནས། བདག་དང་བདག་འདྲ་ལས་ངན་སེམས་ཅན་རྣམས། སྐྱེ་བ་འདི་དང་ཚེ་རབས་ཐམས་ཅད་དུ། འོ་ད་སྐྱེ་བ་འདི་ད་ག་ནང་བཞིན་ཚེ་རབས་ནས་ཚེ་རབས་བར་དུ་ང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། སྐྱེ་བ་ལན་ཚེ་གང་པོ་དེའི་སྐབས་སུ་ག་འདྲས་དགོས་རེད། ཞི་ཞིང་དུལ་བ། ཞི་དུལ། ཞི་དུལ་དེ་ག་རེ་རེད་དོ། ངན་ཞིང་རེད། དལ་ཞིང་རེད། དལ་ཞིང་རེད་དོ། ཞི་དུལ་དལ་ཞིང་ཞི་ཞིང་དུལ་བ། དལ་ཞིང་ཟེར་དུས་གང་ལ་དཔེར་ན། སྤྱོད་ལམ་དང་ལྡན་པ་ཟེར་གི། ད་ཕལ་ཆེར་དེ་འདྲས་ཡིན་པ་འདྲ། སྤྱོད་ལམ་བཟང་པོའི་ངང་ནས། Moral conduct ཟེར་འདིར་ཏེ། ཚུལ་ཁྲིམས་ཕུན་སུམ་ཚོགས་པ་དང་ལྡན་པའི་སྒོ་ནས། ཞི་ཞིང་དུལ་བ། ཚུལ་ཁྲིམས་སྤྱོད་པ་དེ་ཚོ་བཟང་པོ་ཡོད་པ། ཞི་དལ་ཞིང་ཟེར་དུས་གང་། མཉེན་ལྕུག་ལྡན་པ་ཟེར་དུས་གང་ལ་དེ་ཡང་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། ཚུལ་ཁྲིམས་དང་སྤྱོད་པ་དང་། སྤྱོད་ལམ་གྱི་རིགས་དེ་ཚོ་ཞི་ཞིང་དུལ་བ། དཔེ་མི་སྲིད་པའི་མཉེན་ལྕུག་ལྡན་པ། མཉེན་པོ་ཡག་པོ་བཟང་པོ་ཟེར་ཡ་རེད་ད། འོ་དེ་འདྲས་ཀྱི་སྒོ་ནས་དགེ་བའི་བཤེས་གྲོགས་བསྟེན་པར་བྱིན་གྱིས་རློབས། དགེ་བའི་བཤེས་གཉེན་གྱི་གྲོགས་པོ་ལྟ་བུ་དེ་འདྲས་ཡང་ནས་ཡང་དུ་བསྟེན་པར་ཤོག་ཅིག་ཟེར་སྨོན་ལམ་བཏབ་ཀྱི་ཡོད་རེད། ཚེ་རབས་ནས་ཚེ་རབས་བར་དུ་ངེད་ཀྱི་སྤྱོད་པ་ཐམས་ཅད་ཞི་ཞིང་དུལ་བ། ཉམ་ཆུང་། འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ལ་སོགས་པ་དེ་ཚོ་ཤུགས་ཆེན་པོ་མེད་བསྟེན་མཁན། འོ་དེ་འདྲས་ཀྱི་སྒོ་ནས་ངའི་དགེ་བའི་བཤེས་གཉེན་གྲོགས་པོ་དེ་འདྲས་དུས་དང་རྣམ་པ་ཀུན་ཏུ་ཁོང་ཚོ་ལ་ཕར་སྐྱབས་བཅོལ་ནས། དེ་ཚོའི་སྐུ་མདུན་ནས་ང་ལ་བྱིན་གྱིས་རློབས་ཤིག་ཟེར་རང་གི་རྩ་བའི་བླ་མ་ལ་སྨོན་ལམ་བཏབ་སོང་བ་རེད། ད་འཇིགས་མེད་རྒྱལ་བའི་མྱུ་གུ་དེ་ཁོ་རང་གི་རྩ་བའི་བླ་མ་རེད། རྟོགས་པའི་ཡེ་ཤེས་བཙན་ཐབས་སུ་སྐྱེས་པ། རྟོགས་པའི་ཡེ་ཤེས་བཙན་ཐབས་སུ་སྐྱེས་པ། འོ་དེ་ནང་བཞིན་བྱིན་གྱིས་བརླབས་སོང་ན། རྟོགས་པའི་ཡེ་ཤེས་སུ་རང་གི་རྒྱུད་ལ་ཡོད་དེ་གའི་སངས་རྒྱས་ཀྱི་སྙིང་པོ་ཅན་དེ། ཡང་ན་རིག་པ། ཡང་ན་ག་ཚོད་ཡེ་ཤེས། འོ་འདི་བཙན་ཐབས་སུ་སྐྱེས་ཟེར་དུས་གང་ལ་ཐོན་མ་ཐག་ཏུ་རང་གི་རྒྱུད་ལ་མངོན་སུམ་དུ་མངོན་དུ་འགྱུར་རྒྱུ་ཡོད་དེ་གའི། འོ་འདི་ལ་ཟེར་གི་བཙན་ཐབས་སུ། གཞན་དག་གང་གིས་ཡང་བར་དུ་མ་ཆོད་པར་རང་བཞིན་ངང་གིས་ཡེ་ཤེས་དེ་མངོན་དུ་འགྱུར་རྒྱུ་ཡོད་དེ་གའི། འོ་དེ་འདྲ་བ་ཅིག་བྱིན་རླབས་ཀྱི་འཇུག་སྒོ་བླ་མའི་རྣལ་འབྱོར་གྱི་ཁྲིད། བླ་མའི་རྣལ་འབྱོར་གྱི་ཁྲིད་དོ། འོ་བྱིན་རླབས་ཐམས་ཅད་ཀྱི་འཇུག་སྒོ། བྱིན་རླབས་ཐམས་ཅད་ཀྱི་རྩ་བ། འོ་དེ་བླ་མའི་རྣལ་འབྱོར་འདི་རེད། འོ་དེའི་ཁྲིད་དེ་དེ་རྫོགས་པ་ཡིན་གསུངས་འདུག་སྟེ། ཨ་ཡ། ད་འདི་བར་དུ་ང་ཚོ་གི་བླ་མའི་རྣལ་འབྱོར་གྱི་ཁྲིད་ཡོངས་སུ་རྫོགས་པ་དེ་རྫོགས་ཟིན་པ་རེད། ད་འདིའི་རྗེས་ནས་མར་འཕོ་བ། ད་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་སླེབས་སོང་སྟེ་འཕོ་བ་རེད། དེ་ཡིན་དུས་གང་ལ་ཕལ་ཆེར་ད་དེ་བཞག་ན་འགྲིག་གི་མི་འདུག་བས། འོ་འགྲིག་ས་རེད། རྨོངས་པའི་འགྲོ་ལ་ཐུགས་རྗེ་ལྷག་པར་འཇུག་སྡིག་པོ་ཆེ་ལ་རྗེས་སུ་ལྷག་པར་འཛིན། གདུལ་དཀའི་ཁམས་ལ་ཐབས་མཁས་ལྷག་པར་སྟོན། མཚུངས་མེད་བླ་མའི་ཞབས་ལ་ཕྱག་འཚལ་ལོ། དེ་ན་དྷ་ཀ་མ་ཡི་མན་ངག་ཤི་ཀ་བླ་མ་གི་མན་ངག་འཕོ་བ་མ་བསྒོམ་སངས་རྒྱས་ཀྱི་ཁྲིད་ནི་ཟེར་བ་ད་ཁྱེད་མི་ད་དེ་འཕོ་བ་མ་བསྒོམ་སངས་རྒྱས་གུ་རུ་རིན་པོ་ཆེ་ག་རེ་གསུངས་པ་རེད། སྒོམ་བརྒྱབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་ད་ག་ས་ག་བ་ཡོད་རེད་གསུངས། སྒོམ་བརྒྱབ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ། མ་བསྒོམ་སངས་རྒྱས་ཀྱི་ཉམས་ལེན་དེ་སུ་ལ་ཡོད་ཟེར་ན་ང་ལ་ཡོད་གསུངས་རེད་གུ་རུ་རིན་པོ་ཆེ་གིས། མ་བསྒོམ་པ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་དེ་འགས། འོ་འདི་ག་རེ་འཕོ་བའི་ཉམས་ལེན་དེ་རེད་དེ། སྒོམ་ནས་སངས་རྒྱས་གོ་འཕང་ཐོབ་ཡས་དེ་ད་ཡོངས་གྲགས་རེད་བ། སྒོམ་ནས་སངས་རྒྱས་གོ་འཕང་ཐོབ་ཟེར་ནི། མ་བསྒོམ་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ཉམས་ལེན་དེ་ང་ལ་ཡོད་གུ་རུ་རིན་པོ་ཆེ་དེ་གསུངས། ད་དེ་འཕོ་བ་དེ་དཔེ་མི་སྲིད་རྩ་ཆེན་པོ་ཡིན་པའི་སྐོར་དེ་ད་འདི་ནི་མ་ལས་འགྲོ། ད་དེ་ཤ་ད་མདོར་ན་བླ་མའི་རྣལ་འབྱོར་བཀའ་དྲིན་དཔེ་མི་སྲིད་པའི་ཟབ་མོ་རེད། འདི་བར་དུ་ང་ཚོ་ཕལ་ཆེར་དེ་རྫོགས་ཟིན་པ་ཡིན། སང་ཉིན་ཚེས་15་རེད། དེ་ཡིན་དུས་གང་ལ་འདི་ཁ་ཐུག་དེ་ཡང་འཕོ་བ་ཏག་ཏག་ཁ་ཐུག་ཁེལ་ཡོང་འདུག་དེ་གནད་འགག་ཆེན་པོ་རེད་ཤག་དེ་ཡིན་དུས་ད་དམ་པའི་ཆོས་ཉན་པའི་གི་དགེ་བའི་རྩ་བ་མ་བསགས་པ་མི་སྲིད་པ་རེད། དགེ་བའི་རྩ་བ་ཏན་ཏན་བསགས་ཡོད། ཆོས་ཉན་པ་ཙམ་གྱིས་དགེ་བའི་རྩ་བ་མང་པོ་བསགས་རྒྱུ་ཡོད་རེད། དེང་སང་ད་ཅིང་ཆོས་ཉན་པའི་གི་དགེ་བའི་རྩ་བ་བསགས་ཚད་གང་པོ་འདི་ཐམས་ཅད་དེ་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་བྱིན་གྱིས་བརླབས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།